ཚང་མ་འཚམས་འདྲི་ཞུ་ཡ། དགེ་བཤེས་ལགས་གཙོས་པའི་ཚང་མ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་ད་ཁ་སང་ང་ཚོ་སྐད་ཆ་བཤད་པའི་དེ་འཕྲོ་གི་རེད་བ། སྐད་ཆ་མཇུག་འདྲ་བོ་ད་ལྟ་ཏོག་ཙམ་ཅིག་སྐད་ཆ་ལྷག་བསྡད་འདུག་དེ་ངས་མུ་མཐུད་ནས་ཞུས། ཨ་ནི་དེ་རྗེས་ལ་ད་ཁོ་ཚན་པ་གཉིས་པ་དེ་གང་ཐུབ་ཐུབ་ཀྱིས་ད་ཞུ་ཡག་གི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡིན། ད་ཁ་སང་གོང་དུ་ང་ཚོ་གཏམ་བཤད་མ་བྱས་པའི་སྔོན་གྱི་རྣམ་པ་ཚོ་ཁ་སང་དྲན་གསོ་སྙིང་བསྡུས་ཅིག་བྱས་པ་ནང་བཞིན་བྱས་བྱས། དེ་ངས་ད་རེས་སྐད་ཆ་བཤད་ཡ་དེ་ཁོ་ང་ཚོ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ནང་ཆོས་རང་གི་ནང་ཆོས་རྙིང་པའི་ཐོག་ལ་ཕར་ཏོག་ཙམ་ཅིག་གོམ་པ་འདྲ་བོ་ཅིག་གང་ཏོག་ཙམ་ཅིག་ཕར་སྤོ་ཐུབ་ན་སྙམ་པའི་ད་རེ་བ་འདྲ་བོ་དེ་འདྲ་བྱས་ནས་དེ་ཞུ་གི་ཡོད། ཨ་ནི་དེ་ངེས་པར་དུ་དགོས་ཡོད་ས་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་སྤྱིར་བཏང་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ག་དུས་ཡིན་ན་ཡང་དཀའ་ངལ་གཅིག་ག་རེ་འདུག་ཟེར་ན། ང་ཚོ་ནང་ཆོས་ངོ་སྤྲོད་བྱེད་དུས་ཙ་ནས་ཡིན་གཅིག་མིན་གཅིག་ཐེངས་མ་གཅིག་མར་བཤད་ཚར་བའི་རྗེས་ནས་གཏམ་བཤད་བྱེད་མཁན་སུ་ཡིན་ན་མར་བཤད་ཚར་བའི་རྗེས་ནས་གོ་ཐུབ་མཁན་ཞིག་དགོས་ཀྱི་འདུག་དེ་དཔེ་ཁག་པོ་རེད། དཔེ་མི་སྲིད་པ་ཁག་པོ་རེད། དེ་ཡིན་དུས་ཙ་ནས་དེ་ང་ཚོ་གོམས་གཤིས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་དཔེ་དེ་ནང་ཆོས་དེ་སོ་སོ་ཡོད་ས་དེ་ལ་མར་འཐེན་ཡ་དེ་མ་གཏོགས། ཁོ་རང་རང་ཉིད་འབད་རྩོལ་བྱས་ནས་ཡར་གོམ་པ་གཉིས་གསུམ་རྒྱག་ཡ་གི་བསམ་བློ་དེ་དཔེ་མི་སྲིད་པ་ཉུང་ཉུང་རེད་དོ། ག་དུས་ཡིན་ན་ཡང་ནང་ཆོས་ངོ་སྤྲོད་བྱེད་དུས་ཙ་ནས་གོ་བདེ་པོ་དགོས་རེད། ནང་ཆོས་ག་རེ་ཟེར་དགོས་རེད། སྟབས་བདེ་པོ་ཅིག་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་། ད་དེ་ཡི་ཁོ་བསམ་བློ་དང་སྐད་ཆ་དེ་ལ་ཁོ་ཚད་ཅིག་དགོས་རེད་བ། ལོ་དང་པོ་ལ་བསམ་བློ་དེ་འགོ་བཞག་ཡང་ལོ་གཅིག་གི་རྗེས་ཁུལ་ལ་ཡང་ད་ག་རང་དེ་བྱས་ན་བསྡད་ན་འགྲིག་གི་མ་རེད་བ། དེ་བྱེད་དུས་ཁོ་ཏོག་ཙམ་ཅིག་གོམ་པ་གང་ཐུབ་ཅིག་སྔོན་ལ་སྤོ་དགོས་པའི་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ནང་ལ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས། ཚན་རིག་ཀུན་བཏུས་ཀྱི་དེབ་དང་པོ་གཉིས་ཐོན་ཚར་བའི་རྗེས་ལ། སྐུ་མདུན་གྱི་བཀའ་སློབ་ཅིག་ངས་གོ་སོང་བ། དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། རིགས་འགའ་ཞིག་གིས་ཚན་རིག་ཀུན་བཏུས་དེ་དཔེ་མི་སྲིད་པ་མཁྲེགས་པོ་རེད་ཤག་གོ་ཁག་པོ་འདུག་གོ་བདེར་བཏང་དགོས་འདུག་ཟེར་དེ་འདྲ་བྱས་ནས་དགོངས་འཆར་དེ་འདྲ་བཞེས་མཁན་བྱུང་ཟེར། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་དཔེ་བཀའ་ནན་པོ་གནང་བྱས། དེ་འགྲིག་གི་ཡོད་མ་རེད། ཨ་ནི་མ་ཤེས་པ་དེ་ཤེས་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་གིས་ཁོ་རེད་བ། ཤེས་ཤེས་པ་ཅིག་ཡིན་ན་ཨ་ནི་དགེ་བཤེས་མང་པོ་འདུག་སེ་བྱས་ནས་ལོ་དྲུག་དུས་དེ་འདྲའི་རུབ་རུབ་བྱས་ནས་དཀའ་ལས་བརྒྱབ་ནས་འགྲིག་དགོས་ཡ་མི་འདུག་ཨ། དེ་འདྲའི་བཀའ་གནང་བ་རེད། དེ་འདྲ་ཡིན་ཙང་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ཡང་སོ་སོ་ངོས་ནས་ཏོག་ཙམ་ཅིག་ཡང་འབད་བརྩོན་འདྲ་བོ་དེ་ཏོག་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་རེད་གསུངས་སོང་། ད་དེ་དྲན་གྱི་འདུག་རེད་བ། དེ་ནས་ཡང་དེ་རིང་དམིགས་བསལ་ང་ཚོར་བ་འདྲ་བོ་ཅིག་ག་རེ་བྱུང་ཟེར་ན། ང་ཚོ་དེ་སྐད་ཆ་ཉན་མཁན་གྱི་ནང་ལ་ད་ག་རེ་ཟེར་དགོས་རེད། དེ་རབ་བྱུང་མ་ཡིན་པའི་ད་ལྟ་ང་ཚོ་ཅིག་དེ་འདྲའི་མང་པོ་འདུག་བ། དེ་བྱེད་དུས་ཁོ་སེམས་ལ་ཡང་དམིགས་བསལ་གྱི་དངོས་གནས་སེམས་ཀྱི་གཏིང་ནས་དཔེ་དགའ་བའི་སྤྲོ་སྣང་འདྲ་བོ་དེ་འདྲ་སླེབས་སོང་། བྱས་ཙང་ང་ཚོ་ས་ཆ་གཞན་པ་ཡིན་ན་དེ་འདྲའི་དཔེ་མི་སྲིད་པ་ད་ཉུང་ཉུང་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ང་རང་གི་སྒེར་གྱི་བསམ་ཚུལ་ཁ་ཤས་ཡོད། དེ་ངས་འོག་ལ་ཞུ་ཡ་ཡིན། ད་ཁ་སང་གོང་དུ་ཞུས་པ་ནང་བཞིན། ད་ཅིག་དོན་དམ་པའི་ནང་པའི་ཆོས་ཀྱི་རྣམ་གཞག་དེ། ད་ཁ་སང་ང་ཚོ་རོབ་ཙམ་བྱུང་བ་ནང་བཞིན་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་འཕྲལ་ཕུགས་གཉིས་ཀྱི་ནང་ནས་ད་ཕུགས་ལ་བསམ་བློ་བཏང་པ་ཡིན་ན། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་བྱས། ཨ་ནི་ཁོ་སོ་སོའི་གི་ད་ཅིག་ཚེ་འདི་གི་སྡུག་བསྔལ་ཚོར་ཐུབ་པའི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་དེ་གའི་དེ་ལས་ལ་བརྟེན་ནས་བྱུང་གི་ཡོད་པ་དང་། ལས་ཟེར་དུས་སྐབས་ལ་མི་སེར་གྱི་ཡང་ཅིག་བསམ་བློ་གཞན་པ་ཅིག་འཁོར་ཡ་གང་ཡང་ཡོད་མ་རེད། བྱ་བ་རེད། བྱ་བ་བཟང་ངན། ལས་ཞེས་པ་ནི་བྱ་བའི་དོན་དག་རེད། བྱ་བ་ངན་པ་བརྩམས་པ་ཡིན་ན་དེ་ལ་བརྟེན་ནས་འཕྲལ་ཕུགས་ཀྱི་འབྲས་བུ་སྡུག་ཅག་ཅིག་སྨིན་རྒྱུ་ཡོད་རེད། བྱ་བ་བཟང་པོ་ཞིག་བརྩམས་པ་ཡིན་ན་དེ་ལ་བརྟེན་ནས་འཕྲལ་ཕུགས་ཀྱི་འབྲས་བུ་བཟང་པོ་ཞིག་སྨིན་རྒྱུ་ཡོད་རེད། ལས་ཞེས་པ་ནི་བྱ་བའི་དོན་དག་རེད་བ། ཨ་ནི་དེ་ག་རེ་ཟེར་དགོས་རེད། སྤྲོ་ངལ་བཟོ་འདྲ་བོ་ཀུན་སློང་བཟོ་འདྲ་བོ་དེ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་པ། ད་ཉོན་མོངས་ཟེར་ཡ་དེ་ང་ཚོ་དང་པོ་དང་པོ་བདེན་པ་མ་ཡིན་པའི་དོན་དག་ཅིག་གི་ཐོག་ལ་ཉོན་མོངས་སྐྱེ་དགོས་རེད་མ་གཏོགས། དངོས་ཡོད་དུ་མཐུན་པའི་དོན་དག་ཅིག་གི་ཐོག་ལ་ཉོན་མོངས་སྐྱེ་སྟངས་མེད་དུས་སྐབས་ལ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་པ། དེ་རྩ་བ་ད་ང་ཚོ་བདག་འཛིན་ལ་ཐུག་གི་ཡོད་པ། དེའི་བར་དུ་འགྲོ་སྟངས་དང་། ནང་པའི་སྤྱི་ཡོངས་ཀྱི་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། དེའི་བར་དུ་གཅིག་པ་རེད། ད་རྩ་བ་བདག་འཛིན་ལ་ཐུག་དགོས་དུས་སྐབས་ལ་ནི། བདག་འཛིན་ངོས་འཛིན་བྱེད་སྟངས་དེ་ལ་ནང་པའི་གཞུང་ནང་ལ་ད་མི་འདྲ་བ་ཡོད་རེད། དཔེར་ན་ཆ་བཞག་ན། ནང་པའི་གྲུབ་མཐའ་སྨྲ་བ་གང་ཟག་གི་བདག་འཛིན་ལ་ཐུག་ཟེར་དུས་སྐབས་ལ་ནང་པའི་གྲུབ་མཐའ་བཞི་གི་ནང་ནས་མི་འདྲ་བའི་ཁྱད་པར་སླེབས་ཀྱི་ཡོད་རེད། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཐུག་ས་གི་བདག་འཛིན་དེ་ཁོང་ཚོ་གི་ངོས་འཛིན་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ད་ནང་པའི་གི་གྲུབ་མཐའ་ཀུན་གྱི་ཡང་རྩེ་ཨ་མ་ཐལ་འགྱུར་བ་འདྲ་བོ་ཅིག་ཡིན་ན་ཁོ། ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་རྦད་དེ་ངོས་འཛིན་གཞན་པ་ཅིག་ལ་བྱེད་ཀྱི་ཡོད་རེད་བ། དེ་རང་རྒྱུད་པ་མན་ཆད་ཀྱི་ངོས་འཛིན་བྱས་བཞག་འཇོག་གི་ང་ཚོ་ངར་འཛིན་ཟེར་ཡ་དེ་རགས་པ་ཡིན་པ་དང་། རྦད་དེ་ངར་འཛིན་དེ་ལས་ཕྲ་བའི་ངར་འཛིན་ཅིག་ཡོད་དགོས་ཀྱི་ཡོད་པ། དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས། ཅིག་རང་བཞིན་གྱིས་གྲུབ་པ་འཛིན་པ། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ངར་འཛིན་ལ་ངོས་འཛིན་བྱེད་དགོས། ད་དེ་ཚད་མཐོ་ཤོས། ཚད་མཐོ་ཤོས་ནང་གི་མཐོ་ཤོས་དེ་ཆགས་བསྡད་ཡོད་རེད་བ། ངོས་འཛིན་བྱེད་སྟངས་དེ་དེ་ཁ་ཐུག་མི་འདྲ་བ་གཅིག་ཆགས་ཀྱི་ཡོད་རེད། ད་ཅིག་ཁ་སང་གོང་དུ་ཞུས་པ་ནང་བཞིན་བདག་འཛིན་བཀག་པ་ལ། དང་པོ་ཉིད་ལ་མཐའ་གཞན་བཀག་པ་ཡིན་ན། བདག་འཛིན་འགོག་པ་བྱེད་པའི་ཐབས་རྦད་དེ་ད་མཐའ་སྐོར་རིགས་སྐོར་བྱས་པ་ཡིན་ན་ཐ་མ་བར་མཚམས་བཟོ་འདྲ་བོ་དེ། ཨ་ནི་བདག་འཛིན་དེ་གི་ཞེན་ཡུལ་ཡོད་མེད་བརྟག་དཔྱད་ཐོག་ནས་བདག་འཛིན་གྱི་ཞེན་ཡུལ་བཀག་པའི་ཐོག་ནས་བདག་འཛིན་བཀག་དགོས་པ་དེ་མགོར་ཐོན་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་ཁོ། སྔོན་ལ་བདག་འཛིན་གྱི་ཞེན་ཡུལ་ངོས་འཛིན་བྱེད་དགོས་རེད། བདག་འཛིན་གྱི་ཡུལ་ག་རེ་རེད་ད། གོམ་པ་དེ་ཁ་ཐུག་སླེབས་འོང་དུས་སྐབས་ལ། ཨ་ནི་ང་རང་ཚོ་བསམ་བློ་ག་རེ་བཏང་ཆོག་གི་རེད་ཟེར་ན། སོ་སོ་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་དཔྱད་པ་བྱེད་པའི། ཡང་མིན་ན་སྟོང་ཉིད་སྒོམ་ཡག་གི་དོན་དག་དང་། སྟོང་ཉིད་ལ་དཔྱད་པ་བྱེད་པའི་གོམ་པ་དང་པོ་དེ་དེ་ནས་འགོ་ཚུགས་ན་འགྲིག་གི་རེད། དེ་མན་ཆད་དེ། ཅིག་སྟོང་ཉིད་སྦྱོང་བརྡར་བྱེད་པ་དང་སྟོང་ཉིད་ལ་བསམ་བློ་གཏོང་ཡག་གི་དེ་ནས་སྔོན་འགྲོ་ལྟ་བུ་ཆགས་ཀྱི་རེད། འགོ་དེ་ནས་བཙུགས་དུས་སྐབས་ལ། དེ་བརྒྱུད་རིམ་དེ་དང་འབྲེལ་བའི་ཐོག་ནས་རྩ་བ་བདག་འཛིན་ངོས་འཛིན་བྱས། ད་བདག་འཛིན་མ་ཟད་ཀྱི་བར་དུ་དེའི་འོག་མན་ཆད་ཀྱི་སྡུག་བསྔལ་དང་ཉོན་མོངས་མཐའ་དག་ཟད་མི་ནུས་པ་དེ་མཐོང་འོང་དུས་སྐབས་ལ་བདག་འཛིན་ཟད་དགོས་པ་དེ་མཐོང་། བདག་འཛིན་ཟད་སྟངས་འདྲ་བོ་དེ་མཐའ་གཞན་བཀག་པ་ཡིན་ན། ཁོ་བདག་འཛིན་གྱི་ཞེན་ཡུལ་བཀག་པའི་དུས་ནས་བདག་འཛིན་བཀག་པའི་མཐའ་མ་གཏོགས་མེད་དུས། ད་སྔོན་ལ་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ངོས་འཛིན་བྱེད་ཡ་དེ་རེད་དོ། དེ་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་དགག་བྱ་ངོས་འཛིན་ཟེར་ཡ་དེ་རེད། དགག་བྱ་ངོས་འཛིན་ཏོག་ཙམ་བྱེད་དགོས་པ་རེད། དེ་བྱེད་དུས་སྐབས་ལ་བསམ་བློ་དེ་མགོ་ལ་སླེབས་དུས་སྐབས་ལ་ཨ་ནི་གཞི་ནས་ད་ནམ་རྒྱུན་ང་ཚོ་རྒྱུད་ལྡན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ཡ་གི་རེད་བ། སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་ག་རེ་ཟེར་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་ཡ་གི་སྟོང་ཉིད་ཀྱི་ལྟ་བ་སྒོམ་པའི་ད་གོམ་པ་དང་པོ་དེ་དེ་དེ་ཆགས་དགོས་རེད། གོམ་པ་དང་པོ་དེ་དེ་ནས་འགོ་ཚུགས་དགོས་རེད། དེ་འདྲ་བྱེད་དུས་ཙང་ནས་ད་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ནས་ངོས་འཛིན་བྱེད་འོང་དུས། ད་དེ་ལ་ཁོ་པའི་ལྟ་གྲུབ་པའི་ད་ཁོ་ག་རེ་ཟེར་དགོས་རེད། ནང་པའི་ལྟ་གྲུབ་ཀྱི་ད་པའི་ག་རེ་ཟེར་དགོས་རེད། པའི་འདི་མ་འདི་མ་དེ་མགོ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་དེའི་ཐོག་ལ་ད་ཅི་ང་ཚོ་མཁས་པའི་རྣམ་དཔྱོད་མི་འདྲ་བ་ཡོད་རེད། ད་བོད་སྔ་ཕྱི་གི་མཁས་པའི་བར་དུ་གལ་སྲིད་ལྟ་གྲུབ་ཀྱི་ཁྱད་པར་མི་འདྲ་བ་ཡོད་ན་མཚམས་དེ་ནས་མི་འདྲ་བ་ཆགས་དགོས་རེད། དེ་མན་ཆད་ཚང་མ་གཅིག་པ་རེད། མཚམས་དེ་ནས་མི་འདྲ་བ་ཆགས་དགོས་རེད། ཡོད་མེད་མི་ཤེས་རེད་བ། འགའ་ཞིག་གིས་ཡོད་རེད་ཟེར་གྱི་ཡོད་རེད། བོད་སྔ་ཕྱི་གི་ལྟ་གྲུབ་བར་དུ་འགའ་ཞིག་གིས་ཡོད་མ་རེད་ཟེར་གྱི་ཡོད་རེད། གལ་སྲིད་ཡོད་པ་ཡིན་ན་མཚམས་དེ་ནས་མི་འདྲ་བ་ཆགས་དགོས་རེད། ད་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ནས་ངོས་འཛིན་བྱེད་འོང་དུས། དེ་ནི་ངས་ཁ་སང་སྐད་ཆ་བཤད་དུས་སྐབས་ལ་བདག་བཀག་དགོས་རེད་ཟེར་སྐད་ཆ་མང་པོ་བཤད་རེད་བ། བཤད་དུས་སྐབས་ལ་གཅིག་བྱས་ན་འདི་ནང་བཞུགས་མཁན་མང་པོ་ཅིག་གིས་ནི། བདག་བཀག་དགོས་རེད་ཟེར་ཡ་དེ་ཡང་གཅིག་གང་ཟག་བཀག་དགོས་རེད་ཟེར་ཡ་དང་། ཚེ་འདི་ནས་ཕྱི་མ་འགྲོ་མཁན་དང་སྐྱེ་བ་སྔ་མ་ནས་འདུག་འོང་མཁན་འདི་ནས་ཕྱི་མ་འགྲོ་མཁན། གཅིག་སོ་སོ་གི་བྱ་བ་བྱེད་མཁན་རེད་བ། འགྲོ་འཆག་ཉལ་འདུག་སྤྱོད་ལམ་བྱེད་མཁན་གྱི་གང་ཟག་སོ་སོ་གི་ཕ་དང་མ་ཟེར་དེ་གང་ཟག་ཆགས་དུས་དེ་ཚོ་བཀག་དགོས་འདྲ་བོ་ཅིག་གཅིག་བྱས་ན་གོ་ཡོད་ཀྱི་རེད། དེ་མ་རེད། ད་མཚམས་དེ་ལ་སླེབས་འོང་དུས། ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་ཉོན་མོངས་སྐྱེ་ས་གི་རྩ་བ་དེ་ངར་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ཚིག་དེ། བདག་འཛིན་ཟེར་ཡ་དང་ངར་འཛིན་ཟེར་ཡ་དེ་གཅིག་རེད། དེ་ཡིན་ན་ཡང་། དེ་བདག་འཛིན་དང་ངར་འཛིན་ཟེར་ཡ་བདག་དང་ང་ཟེར་ཡ་དེ་ལ་ཁྱད་པར་ཞིག་ད་ཁྱད་པར་ཕར་ཕྱེ་བ་ཡིན་ན་དཔེ་མི་སྲིད་པ་གི་ཁྱད་པར་ཞིབ་ཚགས་པོ་ཕྱེ་དགོས་ཡ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་སྡུག་བསྔལ་དང་ཉོན་མོངས་སྐྱེ་མཁན་གྱི་རྩ་བ་བྱེད་པའི་བདག་འཛིན་དེ། ནམ་རྒྱུན་ང་ཚོ་ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་པོ། ཡང་མིན་ན། སྐྱེ་བ་སྔ་མ་ནས་འདུག་འོང་མཁན་འདི་ནས་ཕྱི་མ་འགྲོ་མཁན། དཔེར་ན་ཁྱོད་རང་ཚོ་ནས་ལས་ཁུངས་ནང་ནས་འདི་ག་རེ་ཟེར་དགོས་རེད། འཆད་ཁྲིད་ཉན་ག་ཕེབས་མཁན་གྱི་ང་དེ་བསམ་བློ་ཁོ་དེ་འཛིན་པའི་འཛིན་པ་དེ་བཀག་གི་ཡོད་མ་རེད། ད་བཀག་ཡག་དེ་ག་རེ་བཀག་གི་ཡོད་རེད་ཟེར་ན། བཀག་ཡག་དེ་ག་རེ་བཀག་གི་ཡོད་རེད་ཟེར་ན། ཨ་ནི་རང་ངོས་ནས་གྲུབ་པའི་གང་ཟག་ཡིད་ཀྱི་ངོས་ནས་ཚུར་ཡོད་བསྡད་མཁན། གདགས་གཞིའི་ངོས་ནས་ཡོད་བསྡད་མཁན་གང་ཟག་གང་ཟག་རང་བཞིན་གྱིས་གྲུབ་པ། ཐལ་འགྱུར་བའི་ཆོས་སྐད་བྱས་པ་ཡིན་ན་གང་ཟག་རང་བཞིན་གྱིས་གྲུབ་པ། རང་རྒྱུད་པ་མན་ཆད་ཀྱི་ཆོས་སྐད་བྱས་པ་ཡིན་ན་ཨ་ནི་ཁོ་གང་ཟག་གི་བདག་ཏུ་གྲུབ་པ། ཡང་ན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་བཀག་དགོས་ཀྱི་རེད། ད་དེ་གཉིས་བར་མཚམས་ལ་གི་རྣམ་དབྱེ་ཕྱེ་ཡ་ཅིག་ཡོད་རེད། དེ་གཉིས་བར་མཚམས་ལ་གི་རྣམ་དབྱེ་ཕྱེ་ཡ་དེ་ཕྱེ་ས་དེ་མགོ་སླེབས་ཡོང་དུས་སྐབས་ལ་ཨ་ནི། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ལྟ་གྲུབ་བཤད་ཐུབ་དང་ད་དེའི་སྔོན་གྱི་མཁས་པ་འགའ་ཞིག་གི་ལྟ་གྲུབ་བཤད་ཐུབ་བར་ས་ལ་མི་འདྲ་བའི་ཁྱད་པར་དེ་མཚམས་དེ་ནས་ཡོང་གི་རེད། དེ་སྔོན་གྱི་མཁས་པ་དེ་ཚོས་གསུངས་པ་ཡིན་ན། དོན་ནི་པས་རང་ངོས་ནས་གྲུབ་པའི་བདག་བཀག་དགོས་རེད། བདག་ཁོ་རང་ཡང་བཀག་དགོས་རེད། གང་ཟག་ཡང་བཀག་དགོས་རེད། དཔེ་ལྟ། དགག་བྱ་དང་དགག་བྱ་གི་ཁྱད་པར་མི་ཤེས་པའི་དོན་ནི་བཀག་དགོས་རེད་གསུང་ཡས་དང་། ད་རྗེ་ཙོང་ཁ་པ་ཆེན་པོས་དེ་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་གིས་མཚན་པའི་དབུ་མའི་གཞུང་ལུགས་དེ་ཚོ་ནང་ལ། བཙན་འདེད་ཤུགས་ཆེན་པོ་བྱེད་ཡ་དེ། ཕར་དགག་གཞི་གི་བདག་དེ་ལ། བཀག་རྒྱུ་གི་བདག་ཅིག་དང་ལྷག་རྒྱུ་གི་བདག་ཅིག་ངེས་པར་དུ་དགོས་ཡོད་རེད་ཟེར་ཏེ་དེ་ཐོག་ལ་རིགས་པའི་བཙན་འདེད་དཔེ་མི་སྲིད་པ་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ། རྗེ་ཙོང་ཁ་པ་ཆེན་པོས་ད་དབུ་མའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་གནང་དུས། ནམ་རྒྱུན་ང་ཚོ་སྡུག་བསྔལ་འགྲེལ་མཁན་དང་། ཉོན་མོངས་འགྲེལ་མཁན་དང་། ལས་གསོག་པ་པའི་ལས་ཀྱི་རྩ་བ་བྱེད་མཁན་གྱི་དེ་ནི་པའི་ངར་འཛིན་ཟེར་ཡ་དེ། ཐ་སྙད་དུ་ཡོད་པའི་ང་། སྐྱེ་བ་སྔ་མ་ནས་འདི་འོང་ངེས་དང་འདི་ནས་ཕྱི་མ་འགྲོ་ངེས་ཀྱི་ཨ་ནི་གང་ཟག་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། འཛིན་པ་དེ་གང་ཅིའི་གཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་པའི་རང་བཞིན་གྱིས་གང་ཟག་རང་བཞིན་གྱིས་ཡོད་པ། གདགས་གཞིའི་ངོས་ནས་ཡོད་དེ་ངེས་ཀྱི་གང་ཟག་འཛིན་པའི་འཛིན་པ། དེ་འདྲའི་གཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཏེ་འགྲེལ་བཤད་དེ་གནང་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་བྱས་བྱས། བདག་འཛིན་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་གང་འདྲ་ཆགས་ཀྱི་ཡོད་རེད་ཟེར་ཏེ་དེ་ཆགས་སྟངས་གཉིས་འདུག་བ། གཅིག་དེ། ད་བསམ་བློ་དེ་འདྲའི་འདྲ་པོ་ཅིག་བཏང་ན་འགྲིག་གི་ཡོད་ཟེར་གསུངས་འདུག་དཔེར་ན་ང་ཚོ་རེད་བ། ཅིག་མོ་ཊ་འདྲ་པོ་ཅིག་བཏང་གི་ཡོད་ན། ཕ་གི། ལྡེ་མིག་དེ་སྒུལ་ལྕོག་ཅིག་བཏང་འོང་དུས་སྐབས་ལ། ལྡེ་མིག་དེ་འདུག་བྱས་ནས་ཅིག་སྒུལ་ལྕོག་བཏང་ནས་མོ་ཊ་དེ་འདུག་བྱས་ནས་ཁ་ཕྱེ་འོང་དུས་སྐབས་ལ། མཚམས་དེ་ནས་ཡོད་བསྡད་པའི་འཕྲུལ་ཆས་ཀྱི་ལྷུ་ལག་ཡོངས་སུ་རྫོགས་པ་དེ་འདུག་སེ་སྒུལ་ལྕོག་བརྒྱབ་ནས་འགྲོ་གི་རེད་བ། འཁོར་ལོ་ལ་ཐུག་གི་བར་དུ། དེ་ཡིན་དུས། རྩ་བ་ཕ་གི་ག་རེ་ཟེར་དགོས་རེད། སྒུལ་ལྕོག་བཏང་ས་གི་རྩ་བ་འདྲ་པོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན་ཕ་གི་ལྡེ་མིག་དེ་ནི་ལྡེ་མིག་དེ་འདུག་སེ་བྱས་ནས། ཅིག་བསྐོར་འོང་དུས་སྐབས་ལ་དེའི་མཚམས་དེ་ནས་ད། འཕྲུལ་ཆས་ཀྱི་ལྷུ་ལག་ཡོངས་སུ་རྫོགས་པ་ཕ་གི་འཁོར་ལོ་ལ་ཐུག་གི་བར་དུ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་རྩ་བ་ཐུག་ས་གི་ཁོ་ཕ་གི། པའི་རྩ་བ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ངར་འཛིན་ཟེར་ཡ་གི། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་ངར་འཛིན་དེ་ཤུགས་ཆེན་པོ་དེ་ཆགས་བསྡད་ཡོད་རེད། དེའི་ཐོག་ནས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡིན་ན་འདྲ། ཨ་ནི་སེམས་རྒྱུད་སྤྲོས་པ་བྱས་པའི་ཉོན་མོངས་ཡིན་ན་འདྲ། ལས་ཡིན་ན་འདྲ་སྡུག་བསྔལ་ཡོངས་སུ་རྫོགས་པ་དེ་རྩ་བ་དེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ཡ་དེ་འགྲེལ་བཤད་གཅིག་རེད། ད་འགྲེལ་བཤད་གཞན་པ་གཅིག་དེ་ག་རེ་ཡོད་ཟེར་ན་ང་རང་ཚོ་འདུག་སེ། བསམ་བློ་ཞིབ་ཚགས་པོ་བཏང་པ་ཡིན་ན་དཔེར་ན་ཆགས་པ་དང་གདུང་བ་སྐྱེས་པ་ཡིན་ན་དཔེར་ན་འདོད་ཆགས་འདྲ་པོ་ཅིག་སྐྱེས་དུས། ཕར་ཕྱོགས་ཀྱི་ཡུལ་ཡིད་དུ་འོང་བ། ཡུལ་ཡིད་དུ་འོང་བ་ཅིག་མཐོང་བའི་ཐོག་ནས་ཆགས་པ་སྐྱེ་དགོས་རེད་བ། ཞེ་སྡང་འདྲ་པོ་ཅིག་སྐྱེས་དུས་སྐབས་ལ། ཡུལ་ཡིད་དུ་མི་འོང་བ་ཅིག་མཐོང་བའི་ཐོག་ནས་ཞེ་སྡང་སྐྱེ་དགོས་རེད། དེ་ཞེ་སྡང་སྐྱེས་དུས་སྐབས་ལ། ང་རང་ཚོ་སེམས་ཀྱི་གཏིང་ནས་དཔེ་གཟབ་གཟབ་བྱས་ནས་ཞིབ་འཇུག་འདྲ་པོ་བྱས་ནས་བལྟས་པ་ཡིན་ན་ཟེར། ཁོ། འདོད་ཆགས་ཀྱི་ཆགས་པ་སྐྱེས་དུས་སྐབས་ལ་ག་འདྲ་སེ་བསམ་བློ་འཁོར་གྱི་རེད་ཟེར་ན། ཡིད་དུ་འོང་བའི་དངོས་པོ་དེ་ཡིད་དུ་འོང་བའི་ཆོས་དེ་ཕ་གི་ངོས་ནས་ཚུར་ཡིད་དུ་འོང་བ་ཤུགས་ཆེན་པོ་ཅིག་ཡོད་པ། ཕར་ཕྱོགས་ནས་ཚུར་ཡིད་དུ་འོང་བ་ཤུགས་ཆེན་པོ་ཅིག་ཡོད་པའི་བསམ་བློ་དེ་གི་ཐོག་ནས་ཆགས་པ་དང་གདུང་བ་དེ་སྐྱེ་དགོས་རེད། གདུང་བ་སྐྱེས་དུས་ཙ་ནས་ཡང་དཔེ་དེ་ཁོ་རང་ཡིད་དུ་འོང་བ་ཟེར་ཡ་དེ་ཡིད་དུ་འོང་བ་ཟེར་ཡ་དེ་མི་འོང་བ་ཟེར་ཡ་དེ་ཁོ་རང་ངོས་ནས་ཚུར་ཡིད་དུ་མི་འོང་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེའི་ཐོག་ནས་གདུང་བ་སྐྱེ་དགོས་རེད་བ། དེ་འདྲ་ཡིན་དུས། རང་བདག་བཀག་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། རང་ངོས་ནས་ཡིད་དུ་འོང་བ་ཟེར་ཡ་དེ་ག་པར་ཡོད་རེད། རང་ངོས་ནས་ཡིད་རང་གི་ངོས་ནས་ཚུར་གྲུབ་པ་ཁོ་རང་ཡོད་མ་རེད། ཡིད་རང་གི་ངོས་ནས་ཚུར་གྲུབ་པ་ཁོ་རང་མེད་དུས། ཕར་ཕྱོགས་ངོས་ནས་ཚུར་ཡིད་དུ་འོང་བ་ཅིག་གྲུབ་ཡ་ཁོ་རང་ཡོད་མ་རེད། དེ་གྲུབ་ཡ་མེད་ན། ཨ་ནི། ང་ཚོ་ཆགས་པ་དང་གདུང་བ་སྐྱེས་དུས་སྐབས་ལ་ཡིད་ཀྱི་ངོས་ནས་ཚུར་ཡིད་དུ་འོང་བ་ཅིག་ཡོད་པ་མཐོང་ནས། དེ་ལ་ཆགས་སྡང་སྐྱེ་དགོས་པ་རེད། ད་དེ་མེད་པའི་རྟགས་འདྲ་པོ་དེ་རྟགས་མཚན་མང་པོ་ཡོད་རེད། དཔེར་ན། ཆགས་ཡུལ་གྱི་གང་ཟག་དེ་གི་ཆགས་པ་སྐྱེས་དུས་སྐབས་ལ། ཁོ་ཡིད་དུ་འོང་བའི་དངོས་པོ་དེ་ཕར་ཕྱོགས་ངོས་ནས་ཚུར་ཡིད་དུ་འོང་བ་མཐོང་གི་ཡོད་རེད་དེ་ཁོ་རང་གི་སེམས་ཀྱི། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་རེད་མ་གཏོགས་དངོས་གནས་ཕ་གི་ཡིད་དུ་འོང་བ་དེ་ཕར་ཕྱོགས་ངོས་ནས་ཚུར་གྲུབ་པ་ཡོད་རེད་པས། དེ་ཡོད་པ་ཡིན་ན་རྟགས་དེ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་གང་ཟག་གཉིས་པ་ཅིག་མཐོང་དུས་ཙ་ནི། ངས་མཐོང་བ་ནང་བཞིན་མཐོང་ཐུབ་ཀྱི་མ་རེད། གང་ཟག་གསུམ་པ་གཅིག་གིས་མཐོང་དུས་ཙ་ནི་ངས་མཐོང་བ་ནང་བཞིན་མཐོང་ཐུབ་ཀྱི་མ་རེད། གང་ཟག་བཞི་པ་གཅིག་གིས་མཐོང་དུས་ངས་མཐོང་བ་ནང་བཞིན་མཐོང་ཐུབ་ཀྱི་མ་རེད། སྒྲ་འདྲ་པོ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཕར་ཕྱོགས་ངོས་ནས་ཚུར་ག་རེ་ཟེར་དགོས་རེད། གདུལ་བྱ་ཚུར་རྣམ་པ་སྟོན་བསྡད་པ་དེ། ཨ་ནི། སོ་སོའི་གི་ག་རེ་ཟེར་དགོས་རེད། སེམས་ཀྱིས་སྒྲོ་བཏགས་པ་རྣམ་རྟོག་གིས་སྒྲོ་བཏགས་པ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་དངོས་གནས་ང་རང་ཚོ་མཐོང་བསྡད་ཡག་གི་ཞེ་སྡང་བྱེད་ས་མ་དགའ་བ་བྱེད་ས་འདི། ཕར་ཕྱོགས་ངོས་ནས་ཚུར་གྲུབ་པ་དེ་འདྲའི་གདུལ་བྱ་ཅིག་ཡོད་རེད་པས་ཟེར་དུས་སྐབས་ལ་དེ་ཡོད་མ་རེད། གང་ཟག་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཞོགས་ཀས་དང་དགོང་དག་གི་བར་ལྟ་སྟངས་འགྱུར་བ་འགྲོ་གི་རེད། ཁ་སང་དེ་རིང་བར་དུ་ལྟ་སྟངས་འགྱུར་བ་འགྲོ་གི་རེད། རང་གི་ལྟ་སྟངས་དང་གཞན་གྱི་ལྟ་སྟངས་གི་བར་དུ་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་བསྐྱེད་པའི་མདོ་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་སོ་སོ་ལ་འཆར་བསྡད་པའི་མིག་གི་ནང་ལ་མཐོང་བསྡད་ཡག་གི། བློ་ལ་འཆར་བསྡད་པའི་ཡིད་ཀྱི་སྣང་སྲིད་ཀྱི་ཆོས་དེ་གས་དེ། མེ་ལོང་ནང་ལ་འཆར་བསྡད་མཁན་གྱི་གཟུགས་བརྙན་ནང་བཞིན་ཅིག་རེད་གསུངས་པ་རེད་བ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་གཟུགས་བརྙན་ནང་བཞིན་ཅིག་རེད་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གཟུགས་བརྙན་ནང་འཆར་བསྡད་པའི་སོ་སོ་གི་མེ་ལོང་ནང་འཆར་བསྡད་པའི་སོ་སོ་གི་གཟུགས་བརྙན་དེ། དཔེར་ན་ང་ཚོ་སོ་སོ་དཔེ་གད་མོ་ཤོར་དུས། མེ་ལོང་ནང་འཆར་བསྡད་པའི་གཟུགས་བརྙན་དེ་གད་མོ་ཤོར་གི་རེད། ང་ཚོ་སོ་སོ་ངུ་བ་ཡིན་ན་དཔེ་དེ་སྡུག་བསྔལ་གྱི་རྣམ་པ་ཅིག་ཆགས་པ་ཡིན་ན་ཕ་གི་མེ་ལོང་ནང་འཕྲོ་བསྡད་པའི་གཟུགས་བརྙན་དེ་ཡང་སྡུག་བསྔལ་གྱི་རྣམ་པ་ལ་སླེབས་ཀྱི་རེད། སྡུག་བསྔལ་གྱི་རྣམ་པ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ནི་དེ་གང་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར་དུས། དེ་དཔེ་བཞག་རེད། ད་དཔེ་དེ་གི་དོན་དག་ལ་ཕར་བསམ་བློ་བཏང་དུས་སྐབས་ལ། སྣང་སྲིད་ཀྱི་ཆོས་ཡོངས་སུ་རྫོགས་པ་དེ་སོ་སོའི་ང་ཚོ་ནང་ཆོས་དཔེ་དེ་ནང་ཆོས་ཀྱི་དཔེ་དེ་ག་རེ་ཟེར་དགོས་རེད། དབུ་མའི་གཞུང་ལུགས་དེ་ཚོ་ནང་ལ་རྟོག་པས་བཏགས་པ་ཟེར་ཡ་ཞིག་འདུག་བ། དེ་གོ་བདེ་པོ་བྱས་པ་ཡིན་ན་དེ་ཡིན་ས་རེད་བ། སོ་སོའི་སེམས་ཀྱི་ལྟ་སྟངས་ཅིག་རེད་འདུག་བ། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། སེམས་ཀྱི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། སོ་སོའི་སེམས་ཀྱི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། སོ་སོ་སེམས་འཁྲུགས་པའི་གནས་སྐབས་དང་། སེམས་མ་སྐྱིད་པ་ཆགས་པའི་གནས་སྐབས་དང་། སེམས་ལ་སྡུག་བསྔལ་དང་དཀའ་ངལ་ཆེན་པོ་ཡོད་པའི་གནས་སྐབས་དེ་ལ། སྔན་མ་ས་ཆ་དང་ལུང་པ་དེ་ལ་འགྲོ་དུས་སྐབས་ལ་སྐྱིད་པའི་སྣང་བ་ཡོང་ས་སྙིང་རྗེ་པོ་མཐོང་ས་དེ་གི་དེ། དཔེ་ཁོ་རང་དཔེ་མཐོང་མཐོང་གཞན་པ་ཅིག་ཆགས་འགྲོ་ཡ། སྔན་མ་སོ་སོ་གི་དེ་མི་དེ་དང་ཐུག་པ་ཡིན་ན་དཔེ་དེ་སེམས་པ་སྐྱིད་པོ་ཆགས་ཡ། དགའ་བོ་ཆགས་ཡ་གི་མི་དེ། སོ་སོའི་སེམས་པ་འདྲ་བོ་ཅིག་ལྟ་སྟངས་ལ་འགྱུར་བ་ཅིག་འགྲོ་དུས་སྐབས་ལ་དཔེ་ཁོ་རང་དཔེ་གི་ཕར་ཕྱོགས་དེ་སྔན་མའི་རྣམ་པ་དང་མི་འདྲ་བ་མཐོང་ཐུབ་ཡ། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ཅིག་བློ་ཡིས་བཏགས་པ་ཟེར་ཡ་དེ་སེམས་ཀྱི་འཆར་སྣང་ཙམ་ཞིག་སེམས་ཀྱི་འཆར་སྒོ་ཙམ་ཞིག་གང་ལྟར་ཀྱང་སེམས་ལ་རག་ལས་པ་ཅིག་ཡིད་ཀྱི་ངོས་ནས་ཅིག་བཟང་ངན་དང་བདེ་སྡུག་གང་ཅི་ཆགས་མ་ཆགས་དེ་སེམས་ལ་རག་ལས་ཡོད་ཀྱི་ལས་དེ་ཡོད་ངེས་ཅིག་བྱས་ཙང་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ། བསམ་བློ་དེ་གི་ཐོག་ནས་ང་ཚོ་ག་རེ་ཡོད་རེད་ཟེར་ན་ཁོ། ཡུལ་ངོས་ནས་ཚུར་གྲུབ་པ་རྩ་ནས་མེད་པ་ཅིག་ནས་དེ་འདྲའི་མཐོང་བསྡད་པ་དེ་སོ་སོའི་བློ་ཡིས་ཕར་བཏགས་པའི་ཐོག་ནས་བློ་ཡིས་ཕར་བཏགས་ཙམ་གྱི་ཐོག་ནས་ཡོང་གི་ཡོད་ན། ཨ་ནི་ཁོ། ཆགས་པ་དང་སྡང་བ་སྐྱེ་ས་གི་གཞི་ཁོ་རང་མེད་མཁན་ཆགས་འགྲོ་གི་འདུག་གཞི་རྩ་ཁོ་རང་མེད་མཁན་ཆགས་འགྲོ་གི་ཡོད་རེད། དེ་ནང་པའི་གི་ད་ང་ཚོ་ཅིག་སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན། རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་ཆགས་པ་དང་སྡང་བ་བཀག་པ་ལ་ག་འདྲས་ཕན་གི་རེད། མཚམས་མཚམས་ལ་ག་རེ་ཟེར་དགོས་རེད། དཔེ་ཆ་ནང་དུ་སོང་ན་ལ་ཡང་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། སྟོང་ཉིད་ཀྱི་ལྟ་བ་སྦྱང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 ་། རེད་བ། ཉོན་མོངས་ཀྱི་གཉེན་པོ་ལ་སྟོང་ཉིད་ཀྱི་ལྟ་བ་རེད་ཟེར་ནས་སྦྱངས་པ་སྦྱངས་ནས་ལོ་མང་པོ་ཕྱིན་པ་ཡིན་ན་ཡང་། མཚམས་མཚམས་ལ་དྲི་བ་བཀོད་དུས་སྐབས་ལ་སྟོང་ཉིད་སྒོམ་པ་ཡིན་ན་འདོད་ཆགས་ལྡོག་པ་ལ་འབྲེལ་བ་ག་རེ་ཡོད། དེ་གཉིས་བར་ལ་འབྲེལ་བ་ག་རེ་ཡོད་ཟེར་ཏེ་ཁ་ཐུག་ཡང་ལན་མ་འཕྲོད་པ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཟེར་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་བྱས། ཨ་ནི། ང་ཚོ་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ། ངས་ཞུ་ཡ་དེ། ང་ཚོ་ད་ཚང་མས་ནང་པ་རེད། སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ཚེ་ཕྱི་མའི་དོན་དག་ལ་གང་ལ་གང་འཚམ་གྱི་སྡིག་པ་དགེ་སྒྲུབ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་བྱེད་མཁན་གཅིག་གི་ངོས་ནས་དཔེ་ད། ད་ཟབ་མོ་སྟོང་པ་ཉིད་བསྒོམ་པ་ལས་ལྷག་པ་གཅིག་གིས། ཆོས་ཀྱི་ས་བཅད་ཆེན་པོ་གཅིག་མེད་གསུངས་པ་རེད་ད། སྟོང་ཉིད་བསྒོམ་པ་ལས་ལྷག་པའི་ཆོས་ཀྱི་ས་བཅད་ཆེན་པོ་གཅིག་རྩ་བ་ཉིད་ནས་མེད་གསུངས་པ་རེད་བ། ཨ་ལས་སྒོམ་རྒྱུ་དེ་ཕར་བཞག་ཞུ། སྟོང་ཉིད་བསྟན་པའི་གཞུང་ལུགས་འདྲ་པོ་གཅིག་ཚིགས་བཅད་དཔེ་ད། ཤོ་ལོ་ཀ་གཅིག་སྐྱོར་བ་ཡིན་ན་སངས་རྒྱས་ཀྱི་མདོ་གི་ནང་ལ་དཔེ་ཨ་ནི་ག་རེ་ཟེར་དགོས་རེད། ཚེ་རབས་མང་པོ་བསགས་པའི་སྡིག་པའི་དྲི་མ་དག་ཐུབ་ཀྱི་རེད། དེ་འདྲ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནི་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། ཨ་ནི་ཁོ་གལ་སྲིད་ཨ་ནི་ཁ་སང་དེ་རིང་བཤད་བསྡད་པའི་སྐད་ཆ་དེ་གའི་དེའི་དོན་དག་དེ། ཅིག་བསོད་ནམས་ཁོ་མ་ཐོབ་པ། བསོད་ནམས་ཁོ་མ་ཐོབ་པའི་དབང་དུ་བྱས་པ་ཡིན་ན་ཡང་ཁོ་ནི། ག་རེ་ཟེར། ཤེས་རབ་སྙིང་པོའི་གསུང་འདྲ་བོ། ཨ་ནི་སྟོང་ཉིད་ཀྱི་ལྟ་གྲུབ་བསྟན་པའི་གི་གཞུང་ལུགས་དེ་ཚོ་ཡང་དཔེ་ག་རེ་ཟེར་དགོས་རེད། བསྡུས་བསྡུས་དེ་ཚོ་དཔེ་ཞལ་འདོན་བྱས་ཀྱི་ཡང་། སྐྱབས་མགོན་རིན་པོ་ཆེ་གི་གསུང་ཚིག་དེ་ཚོ་ཡང་བསམ་བློ་ཁོ་ཅིག་སྨོན་ལམ་འདྲ་བོ་དེ་འདྲ་བཏབ་པ་ཡིན་ན་ཡང་དམིགས་བསལ་གྱི་ཁོ། དགེ་སྦྱོར་གཞན་པ་ང་ཚོ་ཅིག་ཤར་ཁུག་འབྲི་གཞུང་འདྲ་བོ་དེ་འདྲས་དང་མི་འདྲ་བའི་གི་བསོད་ནམས་རྒྱ་ཆེན་པོ་ཅིག་རྒྱ་ཆེ་རྒྱ་བསགས་ཡོད་རེད། ད་དེ་གཞུང་ལུགས་ཀྱི་བདེན་དཔང་དངོས་གནས་དྲང་གནས་ཡོད་རེད། དེ་ང་ཅིག་ཞུ་འདོད་བྱུང་སོང་བ། དེ་གཅིག་ཡིན། ཨ་ནི། ད་ཞུ་ཡ་གཅིག་དེ་ག་རེ་འདུག་ཟེར་ན་ཨ་ནི། ད་ང་ཚོ་སངས་རྒྱས་ཀྱིས་ང་རང་ཚོ་ལ་རེད་བ། སྡུག་བསྔལ་ལས་གྲོལ་བའི་ཐར་ལམ་དེ། དཔེ་ལས་སླ་ཤོས་དེ་གསུངས་པ་རེད་གསུངས་པ་རེད་ད། ལས་སླ་ཤོས་དེ་རེད་ཟེར་དུས་སྐབས་ལ་མི་མང་པོ་ཞིག་བསམ་བློ་ནང་ལ་དེ་ཤོང་གི་ཡོད་མ་རེད། དཀའ་ལས་ཁག་པོ་ཞེ་པོ་འདུག་བ། གང་ཅི་ཟེར་ལས་སླ་པོ་ཆགས་ཀྱི་རེད། ཨ་ལས་ཁོ་རང་སྦྱོང་སྒོམ་ཡ་དེ་ཕར་བཞག་ཞོར་བ་སློབ་སྦྱོང་བྱེད་པ་ལ་ཡང་ལོ་མང་པོ་འགོར་གྱི་འདུག་བ། དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་བ། ད་གང་ལྟར་ཀྱང་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་དཔེ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་ད་ལས་སླ་རྒྱུ་མེད་ན་མ་གཏོགས་སླ་ཤོས་དེ་བཟོ་ཡོད་རེད་ད། དེ་ག་འདྲས་བཟོ་ཡོད་རེད་ཟེར་དུས་སྐབས་ལ། སློབ་དཔོན་ཞི་བ་ལྷ་གིས་བསླབ་བཏུས་ཀྱི་ནང་ལ་དེ་ནི་སངས་རྒྱས་ཀྱི་མདོ་ཞིག་དྲངས་ཡོད་རེད། མདོ་ག་རེ་དྲངས་པ་རེད་ཟེར་ན། ཨ་ནི་ཤིང་གི་རྩ་བ་ནས་བཅད་ན་དེའི་ཡལ་ག་དང་ལོ་མ་ཐམས་ཅད་སྐམ་འགྲོ་གི་རེད་ཟེར། དེ་ནི་ཁོ་ག་རེ་ཟེར་དགོས་རེད། གང་ཟག་གི་བདག་འཛིན་བཀག་ཐུབ་པ་ཡིན་ན། སྡུག་བསྔལ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་བཀག་ཐུབ་ཀྱི་རེད་ཟེར། ང་ཚོ་ནམ་རྒྱུན་སེམས་ཀྱི་ནང་ལ་ཉི་མ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེ་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་རྣམ་གཞག་འདྲ་མི་འདྲ་ཞེ་པོ་ཅིག་སྐྱེ་གི་ཡོད་རེད་བ། དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་དང་ཆར་པ་མ་བབས་ནང་བཞིན་ཡོད་རེད་བ། རེད་བ། སེམས་ཀྱི་ནང་ལ་དཔེ་བློ་ངན་པ་དེ་གི་དེ་དཔེ་ཆར་མ་བབས་ནང་བཞིན་ཡོད་རེད་བ། ད་ཉོན་མོངས་དེ་ཚོ་རེ་རེ་གི་རྗེས་སུ་གཉེན་པོ་རེ་རེ་བསྟེན་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད་ད། ཉོན་མོངས་གཅིག་གི་རྗེས་ལ་གཉེན་པོ་རེ་རེ་བསྟེན་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད། དེ་སྲིད་ཁོ་རང་འདང་གི་ཁོ་རང་མ་རེད། ཁོ་ག་རེ་ཟེར་སྐོར་ར་འཁོར་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཉོན་མོངས་རེ་རེ་གི་རྗེས་སུ་གཉེན་པོ་རེ་རེ་བསྟེན་མི་དགོས་པ་བྱས། ཉོན་མོངས་རེ་རེ་གི་རྗེས་སུ་གཉེན་པོ་རེ་རེ་བསྟེན་མི་དགོས་པ་བྱས། ཉོན་མོངས་དེ་ཐམས་ཅད་ཀྱི་འབྱུང་ས་གི་རྩ་བ་དང་གཞི་དེ་བདག་འཛིན་ཆགས་བསྡད་ཡོད་རེད། བདག་འཛིན་ལ་གཉེན་པོ་བསྟེན་ནས་བདག་འཛིན་བཀག་ཐུབ་པ་ཡིན་ན། ཨ་ནི་ཉོན་མོངས་ཡོངས་རྫོགས་བཀག་ཐུབ་ཀྱི་རེད་ཟེར་ཡ་དེ་སངས་རྒྱས་ཀྱི་ད་ཐབས་ལམ་དེ་རེད། དེ་དཔེ་དེ་ད་གིན་དེ་རེད། དཔེར་ན་ཤིང་སྡོང་ཆེན་པོ་ཅིག་བཅད་དགོས་ཀྱི་ཡོད་ན། སོ་སོ་ལ་བེད་སྤྱད་མེད་པ། གནོད་པ་བྱེད་མཁན་གྱི་ཤིང་སྡོང་ཆེན་པོ་ཅིག་བཅད་དགོས་ཀྱི་ཡོད་ན། གཏུབ་དགོས་ཀྱི་ཡོད་ན། ཨ་ནི་ལོ་མ་རེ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 ་ནས་གཏུབ་བསྡད་ན་ཚར་གྱི་མ་རེད་ད། འདི་ནས་གཏུབ་པ་ཡིན་ན་ཕར་ཕྱོགས་རྒྱབ་ལོགས་ནས་གཏུབ་ས་དེ་ནས་ཡང་བཅད་ཡོང་གི་རེད། འདི་ནས་གཏུབ་ཚར་སོང་ན་ཕར་ཕྱོགས་འགྲོ་དུས་སྐབས་ལ་ཕར་ཕྱོགས་ནས་བཅད་ཚར་རེད། དེ་ཡིན་དུས་ཤིང་སྡོང་དེ་ད་བེད་སྤྱད་མེད་པའི་ཤིང་སྡོང་དེ་མེད་པ་བཟོ་དགོས་ཀྱི་ཡོད་ན། ཡལ་ག་དང་ལོ་མ་རེ་རེ་ནས་བཀོག་མི་དགོས་པ་བྱས་རེད་བ། ས་ལ་མར་ཐུག་བསྡད་རྒྱུ་གི་ད་སྡོང་པོ་བེད་ཀྱི་རྩ་བ་སྡོང་པོ་ཆེ་ཆུང་ག་ཚོད་ཡོད་ན་དེ་ཕར་བཀོག་བཞག་ན་ལས་སླ་པོ་རེད་བ། དེ་བཀོག་སོང་ན་ཤིང་སྡོང་ཡོངས་སུ་རྫོགས་པ་སྐམ་འགྲོ་གི་རེད་བ། བྱས་ཙང་སངས་རྒྱས་ཀྱིས་ང་ཚོ་ད་ཐབས་ལམ་དེ་བསྟན་ཡོད་རེད་ཅེས་ནས་གསུངས་པ་རེད། ད་དེ་ལས་ལས་སླ་བ་གཅིག་གིས་ད་ང་ཚོ་ག་རེ་བཟོ་དགོས་རེད། སྡུག་བསྔལ་དང་ཉོན་མོངས་མེད་པ་བཟོ་བའི་དེ་ནས་ཐབས་ལམ་དེ་ཡོད་རེད་པས་ཟེར་ན། རྩ་བ་ཉིད་ནས་ད་ཡོད་མ་རེད་ཅེས་ནས་དེ་གསུངས་པ་རེད། དེ་འདྲ་གཅིག་རེད། ཨ་ནི་ད་ངས་འདི་ཞར་བྱུང་ལ་ཞུ་ཡ་གཅིག་ལ། དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ད་ང་རང་གིས་ལོ་མང་པོ་དེ་འདྲའི་ཐོག་ལ་བསམ་བློ་བཏང་བྱས་རེད་བ། དངོས་གནས་དྲང་གནས་བྱས་པ་ཡིན་ན་ང་ཚོ་དང་པོ་དང་པོ་དགག་བྱ་རང་བཞིན་གྱིས་གྲུབ་པ་ཚུར་བསམ་བློ་བཏང་ནས་ཕར་བཀག་དུས་ཙམ་ནས་བཀག་ཡ་དེ། དཔེར་ན་གཞུང་ཆེན་མོའི་ནང་ལ་དང་པོ་བཀག་དུས་སྐབས་ལ་དགག་ཕྱོགས་ནས་བཀག་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དགག་ཕྱོགས་ནས་བཀག་ཡོད་རེད། ཨ་ལས་དང་པོ་སྔོན་ལ་ཅིག་སྟོང་ཉིད་སྒོམ་མཁན་འདྲ་བོ་ཅིག་ཡིན་ན། ང་ཚོ་དང་པོ་མི་ཚང་མས་སྟོང་ཉིད་སྒོམ་ཟེར་དུས་སྐབས་ལ་དང་པོ་ཉིད་ནས་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་སྟེང་ནས་ཀྱི་སྟོང་པ་ཞིག་སྒོམ་བསྡད་རོགས། དེ་སྟོང་ཉིད་སྒོམ་པ་རྩ་བ་ཉིད་ནས་མ་རེད། སྒོམ་ས་དེ་རྩ་བ་ཉིད་ནས་མ་རེད། དེ་འགྲིག་གི་མ་རེད། ད་ཅིག་དངོས་གནས་ཀྱི་ཅིག་གོ་རིམ་ཅིག་ནས་སྟོང་ཉིད་སྒོམ་མཁན་འདྲ་བོ་ཅིག་ཡིན་ན། སྟོང་ཉིད་ཀྱི་ཐོག་ལ་བསམ་བློ་གཏོང་མཁན་འདྲ་བོ་ཅིག་ཡིན་ན། ག་དུས་ཡིན་ནའང་ཞོགས་ཀས་རྟག་པར་རེ་ཞིག་ད་གིན་གོ་རིམ་དེ་ནང་བཞིན་བྱས་ནས་དཔེ་དེ་སེམས་ལ་མྱོང་བ་འདྲ་བོ་ཏོག་ཙམ་ཨེ་ཐེབས་མ་ཐེབས་ལྟ་རོགས། དེ་ནས་མཚམས་དེ་ནས་དགག་བྱ་ངོས་འཛིན་ལ་ཐུག་ཡོང་དུས་སྐབས་ལ། ད་དགག་བྱ་ངོས་འཛིན་དེ་མ་མཐའ་ཡིན་པའི་དུས་ཚོད་ལོ་གཅིག་གཉིས་དེ་འགོར་བཏང་དགོས་རེད་གསུང་གི་འདུག་དེ་བཏང་ཚར་བའི་རྗེས་ལ་ནི་ཕར་དགག་བྱ་བཀག་དགོས་རེད་བ། དགག་བྱ་བཀག་འོང་དུས་སྐབས་ལ་ཕར་འགོག་བྱེད་ཀྱི་རིགས་པ་འདྲ་བོ་དེ་ལ་བསམ་བློ་བཏང་པ་ཡིན་ན། དགག་ཕྱོགས་ནས་བཀག་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ལས་དང་པོ་བའི་གང་ཟག་འདི་ཚོ། དཔེར་ན་ཆ་བཞག་ན་བདེན་གྲུབ་བཀག་པའི་རིགས་པ་དེ་ལ་རྟེན་འབྲེལ་བྱས་ན་འགྲིག་གི་མ་རེད། ཁོ་འགལ་བ་ཡོད་རེད། ཁོ་རྟེན་འབྲེལ་ཟེར་དུས་སྒྲུབ་ཕྱོགས་ནས་ཚུར་འགྲེལ་ཡ་དེ་རེད། དགག་བྱ་རང་བཞིན་གྱིས་གྲུབ་པ་ཕར་བཀག་དུས་ཕར་བཀག་དགོས་མཁན་དེ་རྟེན་འབྲེལ་གྱི་ཐོག་ནས་ཚུར་འགྲེལ་ཡ་དེ། ཁོ་གཉིས་འགལ་ཟླ་དེ། སྤྱིར་བཏང་སྟོང་ཉིད་ཀྱི་གནས་ཚད་ཡང་མཐོན་པོ་སླེབས་ཚར་ན་ཡག་པོ་རེད་མ་གཏོགས་དང་པོ་དེ་འདྲ་མ་རེད། དང་པོ་དེ། བདེན་གྲུབ་ཀྱི་གཅིག་དང་དུ་མ་གང་རུང་དུ་གྲུབ་པ་ཟེར་ཡ་འདྲ་བོ། མཐའ་དོན་ཟེར་ཡ་འདྲ་བོ། ཁོ་དགག་བྱ་ཡང་ཁོ་དགག་ཕྱོགས་ནས་བཀག་ཡ་ཅིག་ཡོད་རེད་བ། དེ་དཔེ་སེམས་ལ་ང་ཚོ་དཔེ་མདའ་ཟུག་པ་ནང་བཞིན་ནུས་པ་ཆེ་བ་ཡོད་རེད། ཁོ་རང་བཞིན་གྱིས་ཡོད་མ་རེད། ག་རེ་བྱས་ནས་རང་བཞིན་གྱིས་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མི་འདུག་བ་ཟེར་དེ་ཁོ་དགག་རིགས་པ་དེ་ཡང་ཕར་དགག་ཕྱོགས་ནས་བཀག་པ་ཡིན་ན། དེ་ནུས་པ་ཆེ་བ་ཡོད་རེད། ལས་དང་པོ་བ་ལ། དེ་འདྲ་ཡིན་ཙང་ནི། ཁོ་མཐའ་བཞི་སྐྱེ་བ་མི་འདུག་བ་ཟེར་ཡ་དང་མཐའ་བདུན་མི་འདུག་བ་ཟེར་ཡ་ཁོ་འགོག་དགོས་དེ། དེ་འདྲ་མ་ཡིན་པ་ཞིག་ནི་དགག་བྱ་དེ་ཕར་བཀག་འོང་དུས་སྐབས་ལ་འགོག་བྱེད་ཀྱི་རིགས་པ་དེ་ཚུར་སྒྲུབ་ཕྱོགས་ནས་ཚུར་ཡིན་ན་དེ་གཉིས་བར་མཚམས་ལ་འགལ་ཟླ་དེ་ད་གཞུང་ལུགས་ནང་ལ་མེད་གསུངས་པ་རེད། དེ་ཡིན་ན་ཡང་ལས་དང་པོ་བའི་གང་ཟག་སོ་སོ་བློ་ངོར་དེ་མེད་པ་ཆགས་རོགས་བྱེད་ཀྱི་མ་རེད། དེ་གཉིས་ལ་དཔེ་འགལ་བ་ལྟག་སྤྲོད་ཡོད་རེད། འགལ་བ་ལྟག་སྤྲོད་ཡོད་རེད། དེ་ཡིན་ཙང་ལས་དང་པོ་བའི་གང་ཟག་གིས་དེ་བྱེད་ཀྱི་ཡོད་ས་མ་རེད། དེ་འདྲ་ཡིན་ཙང་ནི་གཙོ་བོ་དགག་ཕྱོགས་ནས་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་དང་པོ་དང་པོ་འགོ་ཚུགས་དུས་ཙང་ནས་ཡང་ཁོ་དགག་བྱ་བཀག་དུས་སྐབས་ལ་དགག་ཕྱོགས་ནས་བཀག་ཡོད་རེད་བ། བདག་ལས་མ་གཡོས་གཞན་ལས་མི་གཡོ་དགག་ཕྱོགས་ནས་བཀག་ཡོད་རེད། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཟླ་བ་གྲགས་པས་དབུ་མ་འཇུག་པའི་སྐབས་སུ་དགག་བྱ་བཀག་དུས་ཙང་ནས་ཡང་ད་ག་ནང་དགག་ཕྱོགས་ནས་བཀག་ཡོད། བཀག་བསྡད་འདུག་བ། ཆོས་ཀྱི་བདག་བཀག་འོང་དུས་སྐབས་ལ་མཐའ་བཞི་སྐྱེ་བ་བཀག་པའི་སྟེང་ནས་བཀག་ཡོད་རེད་བ། གང་ཟག་གི་བདག་བཀག་འོང་དུས་སྐབས་ལ་མཐའ་བཞི་སྐྱེ་བ་བཀག་པའི་མཇུག་མཐའ་མ་མཐའ་མ་དེ་ལ་རྟེན་འབྲེལ་གྱི་རིགས་པ་གསུངས་ཡོད་རེད། ཨ་ནི་ཁོ་གང་ཟག་གི་བདག་བཀག་དུས་སྐབས་ལ་ཡང་མཐའ་བདུན་གྱིས་བཀག་ཡོད་རེད་བ། གཏན་ཚིགས་ཁོ་རང་ཡང་དགག་ཕྱོགས་ནས། དེ་གི་མཐའ་མ་མཐའ་མ་དེ་ལ་ད་མཐའ་མཐའ་ལ་རྫོགས་ཚུལ་དེ་ལ་ཨ་ནི་རྟེན་འབྲེལ་གྱི་རིགས་པ་གསུངས་པ་རེད། དེ་གལ་ཆེན་པོ་གཅིག་ཆགས་དགོས་ས་རེད་གསུང་གི་འདུག་ཨ་ནི་དེ་དང་མཉམ་དུ་ང་ད་རེས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ང་རང་ཚོ་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད་བ། སོ་སོ་གི་དཔེ། རེད་བ། སྟོང་ཉིད་ཀྱི་ལྟ་བའི་ཐོག་ལ་བསམ་བློ་འདྲ་བོ་དེ་འདྲས་བཏང་མཁན་ཡིན་ན། དེ་ནས་ག་རེ་ཟེར། སྟོང་ཉིད་ཀྱི་ལྟ་བ་བསྟན་པའི་དཔེ་དེ་ག་རེ་ཟེར་རེད། གཞུང་། དཔེར་ན་སྙིང་ཐིག་དེ་འདྲས། ད་རྣམ་པ་ཚོ་དེ་ཕྱག་ལས་རྒྱ་ཆེན་པོ་ཡིན་དེ་འདྲས་དེ་དུས་ཚོད་མེད་པ་ཡིན་ན། དཔེར་ན་ང་ཚོ་ཤེས་རབ་སྙིང་པོ་ནང་ལ་གསུངས་བཞག་འཇུག་གི་སྟོང་པ་བཞི་ཡོད་ཟེར་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དཔེ་དེ་ཆོས་ཀྱི་ཕུང་པོ་84000་གི་ནང་ནས་ཆེས་མཆོག་ཏུ་གྱུར་པ་དེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིས་གསུངས་པ་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་སྙིང་པོའི་བཅུད་ཡོངས་སུ་རྫོགས་པ་མར་བསྡུས་ས་དེ་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། ཤེས་རབ་སྙིང་པོ་ཁོ་རང་གི་སྙིང་པོའི་བཅུད་ཡོངས་སུ་རྫོགས་པ་མར་བསྡུས་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྟོང་པ་བཞི་སྦྱོར་དེ་རེད། ང་ཚོ་དཔེ་ཆ་ནང་ཡོད་དུས་སྐབས་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཏེ་ཟེར་ཡ་དེ་རེད། ང་ཚོ་སོ་སོ་སྐྱོར་དུས་སྐབས་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཐེངས་གཅིག་དེ་འདྲ་བཀའ་གནང་སོང་བ། ང་རང་གི་རྩ་བའི་བླ་མས་དེ་འདྲ་བཀའ་གནང་གི་ཡོད། སོ་སོ་ལ་ཚུར་རྒྱག་ན་ཡག་ག་ཡོད་རེད། བདག་སྟོང་པའོ། སྟོང་པ་ཉིད་བདག་སོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་བདག་གཞན་མ་ཡིན་ནོ། སོ་སོ་རང་ལ་ཚིག་རྒྱག་ད་ དེ་སྟོང་པ་བཞི་སྦྱོར་དེ་དཔེ་དེ་སེམས་ལ་ཏོག་ཙམ་ཆགས་སོང་ན། ཨ་ནི་དེ་ཡ་ད་འགའ་དེ་འགའ་དེ་པ་ར་འགའ་དེ་པ་ར་སོང་འགའ་དེ་བོ་དེ་ཡི་སོ། ཟེར་ཏེ་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་དེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་གཅིག་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ཡ་གཅིག་གཉིས་ཡོད་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པའི་བརྗོད་བྱའི་གནད་ཡོངས་སུ་རྫོགས་པ་དེ་སྟོང་པ་བཞི་སྦྱོར་ནང་བསྡུས་ཏེ་ཡོད་རེད། སྦས་དོན་མངོན་རྟོགས་ཀྱི་རིམ་པའི་བརྗོད་བྱའི་གནད་ཡོངས་སུ་རྫོགས་པ་དེ་ག་བ་བསྡུས་ཏེ་ཡོད་རེད་ཟེར་ན་ད་གིན་ཤེས་རབ་སྙིང་པོའི་ལྔ་ཚན་ནང་བསྡུས་ཏེ་ཡོད་རེད། དེ་ཡང་ད་ཟེར་དུས་སྐབས་ལ་འདི་ལྟ་ཟེར་དགོས་རེད་ད། བོད་ཡིག་ཐོག་ཚིག་བརྗོད་པ་ཡིན་ན། འདི་ལྟ་ཟེར་ཡ་དེ་ག་རེ་ཟེར་ན་གོང་དུ་སྟོང་ཉིད་དེ་ག་འདྲས་སེ་སྒོམ་དགོས་རེད། སྒོམ་བྱེད་ཀྱི་ལམ་དུ་སྦྱར་ན། ག་འདྲས་སེ་སྒོམ་དགོས་རེད་ཟེར་ནས་དེ་བཀའ་གནང་གི་ཡོད་རེད་བ། དེ་གསུངས་དུས་ཙ་ནས་ཨ་ནི། འགའ་དེ་འགའ་དེ་པ་ར་འགའ་དེ་པ་ར་སོང་འགའ་དེ་བོ་དེ་ཡི་སོ་ཟེར་དུས་ཁ་ཐུག་བྱས་པ་ཡིན་ན། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཀྱི་གཞི་ཚོལ་ཞིག་གསུང་གི་ཡོད་རེད། དེ་བཞིན་དུ་སོང་ཞིག་ཟེར་ཡ་དེ་ཚོགས་ལམ་རེད། དེ་རྗེས་ཀྱི་སོང་ཞིག་ཟེར་ཡ་དེ་སྦྱོར་ལམ་ཆགས་བསྡད་ཡོད་རེད། ཨ་ནི། ཡང་དག་པར་སོང་ཞིག་ཟེར་པ་ར་འགའ་དེ་ཟེར་ཡ་དེ་གིས་མཐོང་ལམ་ཆགས་བསྡད་ཡོད་རེད། པ་ར་སོང་འགའ་དེ་ཟེར་ཡ་དེ་གིས་སྒོམ་ལམ་ཆགས་བསྡད་ཡོད་རེད། ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་ཡ་དེ་གིས་སྒོམ་ལམ་ཆགས་བསྡད་ཡོད་རེད། བོ་དེ་ཡི་སོ་ཟེར་ཡ་དེ་བྱང་ཆུབ་ཀྱི་གཞི་ཚོལ་ཞིག་ཟེར་དེ་མི་སློབ་ལམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་བྱས་ཙང་གཞན་པ་བྱེད་མ་ཐུབ་པ་ཡིན་ན་ཡང་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་ཁོ་སོ་སོ་གི་ག་རེ་ཟེར་དགོས་རེད། ཚིག་ཁོ་རང་ཞི་ལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཡང་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། བག་ཆགས་བཞག་ཡ་དང་། དེ་མ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ཡང་ཅིག་ཚིག་ཐོས་པའི་ཕན་ཐོགས་ཡ་རེད་བ། དེ་འདྲའི་བྱེད་ཐུབ་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད་གསུང་གི་འདུག་དེ་གཅིག་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་བསྟན་པའི་གཞུང་འདྲ་པོ་དེ་འདྲ་ཡིན་ན་དཔེ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡོད་བ། ད་གིན་གོ་རུ་ད་གིན་ཁ་སང་ནས་ང་ཚོ་བཤད་བསྡད་པའི་གོ་རུ་འདྲ་པོ་དེ་ཚོ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ་ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། མ་རེད། དེ་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ང་འཛིན་ཡོད། ང་འཛིན་ཡོད་ན་ཡོད་ལུགས་ཀྱི། ལས་ལས་བྱུང་ནས་སྐྱེ་བ་ཡིན། ལོགས་སུ་དོན་དམ་མེད་པ། འཁོར་བའི་དཀྱིལ་འཁོར་འགའ་མིན། དཀྱིལ་འཁོར་ལྟ་བུའི་རྒྱུད་འདི། རྣམ་ཤེས་ཚོགས་དྲུག་གང་ཟག་མ་ཡིན་ཟེར་གོ། ད་དེ་ནང་ནས་ཀ་ཡང་ཀ་ལས་ཁ་ཤོག་འདྲ་པོ་དེ་ཡིད་ཀྱི་རྣམ་ཤེས་ཆགས་བསྡད་ཡོད་རེད་བ། དེ་གང་ཟག་མ་རེད་ཟེར་གོ་རེད། ཀུན་མ་ཡིན་ཟེར་དུས་སྐབས་ད་དེ་ཚོ་རེ་རེ་བ་ཡང་གང་ཟག་མ་ཡིན་ན་ཚུར་ཚོགས་བསྡད་མཁན་དེ་གང་ཟག་རེད་པས་ཟེར་དེ་ཡང་མ་རེད་གསུང་གོ་རེད། ད་རེ་རེ་བ་ཡང་མ་ཡིན་ཚོགས་བསྡད་མཁན་དེ་ཡང་མ་ཡིན་ན། ཨ་ནི་དེ་ལས་གཞན་དུ་སྐྱེས་བུ་གང་ཟེར་དུས་སྐབས་ལ་དེ་ལས་ལོགས་སུ་ངོ་བོ་ཐ་དད་དེ་འདྲ་ཅིག་གང་ཟག་ཅིག་ང་ཚོ་གཟུགས་ཕུང་གི་སྲིད་དུ་བ་ཅིག་མཚུངས་བསྡད་ཡ་དེ་འདྲ་ཡོད་རེད་པས་ཟེར་དེ་ཡོད་མ་རེད་ཟེར་གོ་རེད། ད་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་དཔེ་ག་རེ་ཟེར་དགོས་རེད། རྩ་བ། ད་གིན་ཅིག་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ད་གིན་གོ་རུ་ནང་བཞིན་དེ་འདྲའི་ཏོག་ཙམ་ཅིག་བློ་ལ་འཆར་ཡོང་ན། ཚིག་དེ་ཚོ་སྐྱོར་འོང་དུས་སྐབས་ལ་དཔེ་དེ་སོ་སོ་གི་སེམས་ལ་དཔེ་དེ་མདའ་ཟུག་པ་ནང་བཞིན་དཔེ་ནུས་པ་ཆེན་པོ་ཆགས་ཐུབ་མཁན་དེ་འདྲས་དང་། ཨ་ནི་ཅིག་མཚམས་མཚམས་ལ་ཡང་དཔེ་ཚིགས་བཅད་དེ་ཚོ་བློ་ལ་སྐྱོར་འོང་དུས་སྐབས་ལ་ག་རེ་ཟེར་དགོས་རེད། མིག་ནས་མཆི་མ་འབབ་པ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲའི་གི་ཚོར་བ་སླེབས་ཀྱི་ཡོད་ས་རེད་ད། ངེད་ཀྱི་སྐྱེས་བུ་དམ་པ་དེ་ཚོ་དེ་འདྲས་གསུངས་འདུག་བ། དེ་ཡིན། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ཁ་སང་ད་ག་རེ་ཟེར་དགོས་རེད། ནང་བསྟན་གྱི་གལ་གནད་ཟེར་ཡ་དེ། ཁ་སང་ལྷག་བསྡད་པ་དེ་དེ་རིང་ཞུ་ཁྲིད་ཞུས་རེད་བ། ཨ་ནི། དེ་འདྲས་ཅིག་བྱས། ད་དེ་ལ། འཕྲལ་ཕུགས་ཀྱི་ཕན་ཡོན་འདྲ་པོ་དེ་ཨ་ནི་ག་རེ་ཡོད་རེད་ཟེར་དུས། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ང་ཚོ་ཅིག་ནང་བསྟན་ལ་འཕྲལ་ཕུགས་ཀྱི་ཕན་ཡོན་ག་རེ་ཡོད་རེད། ང་ཚོ་ནང་བཞིན་ག་དུས་ཡིན་ན་ཡང་མི་ཚང་མས་སོ་སོའི་གི་དཔེ་ག་རེ་ཟེར་དགོས་རེད། སྐྱབས་འགྲོ་གི་ཡུལ་དང་དད་པ་བཞག་ས་དེ། ཡིན་གཅིག་མིན་གཅིག་ཅིག་རིགས་པའི་ཐོག་ནས་བརྟག་དཔྱད་བཏང་དགོས་རེད་ཅེས་ནས་གསུང་གི་ཡོད་རེད་བ། དེ་ངེས་པར་དུ་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་། རིགས་པའི་ཐོག་ནས་བརྟག་དཔྱད་མ་བཏང་པ་བྱས་ནས་ཁོ་ནི་སེམས་ཀྱི་གཏིང་ནས་ཡིད་ཆེས་དང་དད་པ་བཞག་པ་ཡིན་ན་ཕན་ཡོད་རེད་ཟེར་ན་100%ཡོད་རེད་དེ། 100%ཡོད་རེད། 100%ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ང་ཚོ་སོ་སོའི་ལུས་པའི་ན་ཚ་འདྲ་པོ་དེ་འདྲས་བཏང་། དཀའ་ངལ་འཕྲད། དེ་འདྲས་བྱས་པའི་ཁ་ཐུག་དེ་ལ། ཨ་ནི། ཅིག་སོ་སོ་གི་སེམས་དད་པས་ཀུན་ནས་བསླངས་ཏེ། རེད་བ། ཨ་ནི་ཁོ་ཅིག་ཞལ་འདོན་སྐྱོར་ཡ། སོ་སོའི་གི་སྐྱབས་ཡུལ་ལ་སྨོན་ལམ་བཏབ་ཡ། དེ་འདྲས་བྱས་པ་ཡིན་ན་སེམས་ལ་ཕན་གི་འདུག་བ། ཉུང་ཉུང་ཁོ་རང་ཐོག་ན་ཧ་གོ་གི་འདུག་དེ། དཔེ་སེམས་པ་ལྷོད་ཤིག་ཤིག་ཆགས་འགྲོ་ཡ་དང་། ད་གིན་སེམས་ལ་ཡོད་པའི་ག་རེ་ཟེར་དགོས་རེད། དཀའ་ངལ་དེ་གའི་དེ་ཨ་ནི་དཔེ་རང་བཞིན་གྱིས་དཔེ་དེ་མར་ལྷིང་ངེ་འཇགས་འགྲོ་ཡ་དེ་འདྲས་ཡོང་གི་ཡོད་རེད་བ། ཡང་ཅིག་མཚམས་མཚམས་ལ་ནད་པ་འདྲ་པོ་དེ་འདྲས་ན་འོང་དུས་སྐབས་ལ་ཞལ་ཏེ་ཀུ་རེ་དེ་འདྲས་བྱེད་དུས་སྐབས་ལ། དེ་ཕན་གི་ཡོད་རེད་བ། དཔེ་ཞལ་ཏེ་ཀུ་རེ་བསྒྲུབས་ཚར་བའི་རྗེས་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་ནང་བཞིན་དཔེ་ད། སེམས་ཀྱི་ང་ཚོ་ནང་བཞིན་ལུས་སེམས་གཉིས་པོ་དེ་རྟེན་བརྟེན་པའི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ལུས་སེམས་གཉིས་པོ་དེ་རྟེན་བརྟེན་པའི་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྐབས་ལ། སོ་སོའི་སེམས་ཀྱི་ནང་ནས་ཕན་གི་རེད་ཟེར་ཡ་གི་ཡིད་ཆེས་དང་། ག་རེ་ཟེར་དད་པ་དང་ཡིད་ཆེས་དང་། དེ་འདྲའི་དཔེ་རྩེ་གཅིག་པ་ཡོད་དུས་སྐབས་ལ། དེ་འདྲའི་གི་སྨོན་ལམ་བཏབ་པ་དང་། ཅིག་ཞལ་ཏེ་ཀུ་རེ་བྱེད་ཡ་དེ་འདྲའི་བྱས་ཚར་བའི་རྗེས་ལ། ད་ངས། རེད་བ། ཨ་ནི་ཅིག་ནད་ལས་གྲོལ་ཡག་གི་ཆེད་དུ་དང་། ཡང་མིན་ན་སོ་སོ་ཅིག་ ལས་སའི་སྤྱོད་པ་མེད་མཁན་ཆགས་པ་ཡིན་ན་དེ་འདྲའི་གི་ཆེད་དུ་ཀུ་རེ་བཞག་སྟེ་ཡག་པོ་ཅིག་བསྒྲུབས་ཡོད། སོ་སོ་བསྒྲུབས་ཚར་ཡི་བཟོ་འདྲ་བོ་དྲན་དུས་སྐབས་ལ། སེམས་མ་ནང་ལ་ཅིག་རྡོ་རྗེ་འདྲ་རྡོ་དྲིལ་གྱི་བཟོ་འདྲ་བ་དེ་མར་འཕག་བསྡད་པའི་བཟོ་འདྲ་བ་ཅིག་རེད་བ། དེ་འདྲ་ཡིན་ཙང་ནི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཕན་ཐོགས་ཡོད་རེད་དེ། ཕན་ཐོགས་ཡོད་རེད་དེ། ཡང་ནི་ནང་བསྟན་གྱི་བྱིན་རླབས་དང་ཕན་ཅིག་རེད། ང་ཚོ་ག་དུས་ཡིན་ན་ཡང་ཡོངས་སུ་རྫོགས་པ་མིག་གིས་མཐོང་རྒྱུ་ཡོད་པ་ཅིག་དང་ལག་པས་རེག་རྒྱུ་ཡོད་པ་ཅིག་ཡིན་དགོས་མ་རེད་བ། བྱིན་རླབས་ཟེར་དེ་ཁས་ལེན་དགོས་རེད་གསུང་གི་འདུག་དེ་འདྲ་ཡིན་དུས་ནང་བསྟན་ལ་ཕན་དེ་འདྲ་ཡོད་རེད། དེ་མ་ཡིན་པའི་གི་འཕྲལ་གྱི་ཕན། དེ་མ་ཡིན་པའི་ང་ཚོ་ད་དེ་རིང་སང་ཉིན་ཧ་ཅང་གི་གྲགས་ཆེ་བའི་དྲན་པ་ཉེར་བཞག་སྒོམ་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན། དྲན་པ་ཉེར་བཞག་སྒོམ་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན། ཁོ་དེ་གིས་ང་ཚོ་ནང་བཞིན་པའི་སོ་སོ་ཉིན་རེའི་འཚོ་བའི་ནང་ལ་སེམས་ལ་དཀའ་ངལ་དང་རེད་བ། སེམས་འདུ་འཛི་གི་གཞན་དབང་དུ་བྱས་དེ་ངས་དེ་གས་དེ་ལ་དཔེ་ག་རེ་ཟེར་དགོས་རེད། ཆུ་འདྲ་བོ་ཅིག་མ་སོང་ན་ཡར་ཁོལ་དེ་ཡོད་ན། དེ་ནང་ལ་དཔེ་ཆུ་གྲང་མོ་ཅིག་མར་བླུགས་བཞག་པ་ཡིན་ན། དཔེ་དེ་ཆུ་ཡར་ཁོལ་དེ་ངས་དེ་མར་ལྷིང་ངེ་འཇགས་འགྲོ་བ་ནང་བཞིན་བྱས་ནས་རེད་བ། དབུགས་འབྱུང་གི་ཡིན་ན་འདྲ། དེ་མ་ཡིན་པའི་གི་དྲན་པ་ཉེར་བཞག་གི་དམིགས་པ་ག་འདྲ་འདྲ་བོ་ཅིག་བྱས་ནས་ཨ་ནི་ང་ཚོ་ནང་པའི་གི་གཞུང་ངོ་མ་ནས་བཤད་དུས་སྐབས་ལ་དེ་ལ་ཞི་གནས་སྒོམ་ཟེར་གི་རེད་མ་གཏོགས་དྲན་པ་ཉེར་བཞག་ཟེར་གི་མ་རེད། དྲན་པ་ཉེར་བཞག་ཟེར་དེ་རྗེས་མ་ཨ་ནི་ཁོ་ཕྱི་ལོགས་ནས་ཚུར་བསྒྱུར་བཞག་འཇོག་གི་ཐ་སྙད་ཅིག་ཆགས་བསྡད་འདུག་བ། ནང་བསྟན་ནང་ལ་དྲན་པ་ཉེར་བཞག་ཟེར་དེ་གཞུང་ལུགས་ཆེན་པོ་ནང་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད། དྲན་པ་ཉེར་བཞག་གསུམ་བྱས་པ་གཅིག་དང་གཉིས་བྱས་པ་གཅིག་མ་གཏོགས། དེ་མ་ཡིན་པ་ལ་མིའི་དྲན་པ་ཉེར་བཞག་ལྟ་ས་ནང་བསྟན་གྱི་གཞུང་བཀའ་པོད་ལྔ་གང་ན་ཡང་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ཅིག་ཞི་གནས་སྒོམ་པ་དེ་སེམས་རྩེ་གཅིག་པའི་འཇུག་སྒོ་དེ་ལ་དྲན་པ་ཉེར་བཞག་གི་མིང་བཏགས་དེ་ཡག་པོ་འདུག་བ། ཁོ་དྲན་པ་ཉེ་བར་བཞག་པ་ཟེར་དུས་སྐབས་ལ་སེམས་དམིགས་པའི་གི་ཐོག་ལ་ཡག་པོ་བྱས་ནས་བཞག་ཡ་དེ་རེད་བ། དེ་ཡིན་དུས་དེ་ཚོ་གི་ཕན་ཐོགས་ད་རླབས་ཆེན་པོ་དང་རྒྱ་ཆེན་པོ་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེར་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་ཀ་པ་གི་ཁ་སང་ཁ་ཉིན་བཤད་བསྡད་ཡ་གི་དོན་དག་དེ། ང་ཚོ་ནང་བཞིན་དཔེར་ན་ཆ་བཞག་ན་སོ་སོ་གི་ལུས་སེམས་ལ་དཀའ་ངལ་བཟོ་ཡ་དེ་ག་རེ་གིས་བཟོ་གི་ཡོད་རེད་ཟེར་དུས་སྐབས་ལ། གཙོ་བོ་དེ་ད་ཆགས་སྡང་གཉིས་ཆགས་བསྡད་ཡོད་རེད་བ། ཆགས་པ་དང་སྡང་བ་ཟེར་ཡ་དེ་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་སྐྱེ་སྟངས་འདྲ་བོ་དེ་ག་འདྲ་ཞིག་སྐྱེ་གི་རེད་ཟེར་དུས། ཁོ་གདོང་མཇུག་རྒྱག་ནས་སྐྱེ་གི་འདུག་བ། ཁོ་ཅིག་སྒྲུག་ནས་སྐྱེ་གི་འདུག་བ། དེ་ང་ཚོ་སོ་སོ་གི་མྱོང་བའི་ཐོག་ནས་ཤེས་ཐུབ་ཡ་ཅིག་རེད། གདོང་མཇུག་རྒྱག་ནས་སྐྱེ་དགོས་རེད། ཁོ་ང་ལ་རེད་བ། དཀའ་ངལ་བཟོ་མཁན་དེ་ཁོ་མི་འདོད་པའི་དོན་དག་སྒྲུབ་མཁན་དེ་འདི་རེད་ཟེར་ནས་ཕ་གི་མཛུབ་གུ་གཅིག་སྐོར་བཙུགས་ཡ། དེ་ནང་བཞིན་ཅིག་ཞེན་ཆགས་འདྲ་བོ་ཅིག་སྐྱེས་པ་ཡིན་ན་ཕན་བདེ་སྒྲུབ་མཁན་འདྲ་བོ་བྱས་ན་ཡང་ཆགས་ཡུལ་གྱི་ཐོག་ནས་ཕན་བདེ་སྒྲུབ་མཁན་ཕན་པ་སྒྲུབ་མཁན་དེ་འདི་རེད་ཟེར་ནས་ཁོ་གཅིག་སྒང་ལ་མཛུབ་གུ་བཙུགས་ཡ། དེ་འདྲ་ཡོང་གི་འདུག་བ། ད་དེ་དེ་འདྲའི་མཛུབ་གུ་བཙུགས་ཡ་དེའི་ཐོག་ནས་ཆགས་སྡང་ང་ཚོ་སྐྱེ་སྟངས་འདྲ་བོ་དེ་དེ་འདྲ་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡོང་གི་ཡོད་དུས་སྐབས་ལ་ནང་པའི་གཞུང་ལུགས་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཁོ་འབྲས་བུ་གང་འདྲ་ཅིག་སྐྱེས་པ་ཡིན་ན་རེད་ད། འབྲས་བུ་གཙོ་ཕལ་གང་འདྲ་ཅིག་སྐྱེས་པ་ཡིན་ན་ཡང་། རྒྱུ་གཅིག་ཁོ་ནས་འབྲས་བུ་གཅིག་སྐྱེས་པ་ཡིན་མི་སྲིད་པ་རེད། རྒྱུ་གཅིག་ཁོ་ནས་འབྲས་བུ་དུ་མ་སྐྱེས་པ་ཡོད་མ་རེད། རེད་བ། རྒྱུ་གང་འདྲ་ཅིག་ཡིན་འབྲས་བུ་གང་འདྲ་ཅིག་ཡིན་ན་ཡང་རྒྱུ་རྐྱེན་གཅིག་གི་ཐོག་ནས་འབྲས་བུ་ཟེར་མཁན་དེ་ཡོང་རྒྱུ་ཁྱོན་ནས་ཡོད་མ་རེད་ཟེར་ད། དེ་ནང་པའི་གཞུང་ལུགས་ནས་ཐག་ཆོད་དུས་ད། ཁོ་ལྟ་བའི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས། རེད་བ། འབྲས་བུ་དཔེ་དེ་གཙོ་ཕལ་གང་འདྲ་ཅིག་ཡིན་ན་ཡང་རྒྱུ་རྐྱེན་མང་པོ་ཚོགས་ནས་ཡོང་དགོས་རེད། རྒྱུ་རྐྱེན་མང་པོ་ཚོགས་ནས་མ་ཡོང་བ་བྱས་ནས་རྒྱུ་རྐྱེན་གཅིག་རང་གི་ཐོག་ནས་འབྲས་བུ་དེ་འདྲ་ཡོང་རྒྱུ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད་ཟེར། ད་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་རྟེན་འབྲེལ་ཟེར་ཡ་དེ་ངོ་སླེབས་ཡོང་གི་འདུག་བ། བྱས་ཙང་ང་ཚོ་རྟེན་འབྲེལ་ཟེར་དུས་སྐབས་ལ་ཁོ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་བྱས་གྲུབ་དགོས་ཡ་ཅིག་དེ་འདྲ་ཡིན་དུས་དཔེར་ན་ང་ཚོ་སོ་སོ་ལ་དཔེར་ན་གནོད་པ་བྱེད་མཁན་གྱི་དཔེ་ཅིག་དགྲ་འདྲ་བོ་ཅིག་ལ་བསམ་བློ་གཏོང་དུས་སྐབས་ལ། རེད་བ། ང་ཚོ་ནང་བཞིན་ག་དུས་ཡིན་ན་བློ་ལྷན་སྐྱེས་རང་བབས་ལ་ག་རེ་ཡོད་རེད་ཟེར་ན། ང་ལ་དཀའ་ངལ་བཟོ་མཁན་དེ་ཁོ་རེད་ད་ཟེར་དུས་སྐབས་ལ་ཕ་གི་མཛུབ་གུ་དེ་གཅིག་རང་གི་ཐོག་ལ་བཙུགས་ཡོད་རེད། སོ་སོའི་ལུས་སེམས་ཀྱི་ཐོག་ལ་དཀའ་ངལ་གང་འདྲ་འདྲ་བོ་ཅིག་མི་གཞན་པས་བསྒྲུབས་ཡོད་ན་ཡང་དེ་དཀའ་ངལ་སྒྲུབ་ཡག་གི་རྒྱུ་རྐྱེན་འདྲ་བོ་དེ་གཅིག་ཁོ་ན་ལ་བསམ་བློ་བཏང་གི་རེད་མ་གཏོགས་མང་པོ་ཕྱིན་ནས་བསམ་བློ་བཏང་གི་མ་རེད་བ། དེ་འདྲ་ཡིན་དུས་དེ་འདྲ་ཡོང་གི་མ་རེད་ད། ཞིབ་ཚགས་པོའི་ཐོག་ནས་བསམ་བློ་བཏང་པ་ཡིན་ན་རྒྱུ་རྐྱེན་འདྲ་མི་འདྲ་མང་པོ་ཚོགས་ཡོད་རེད། སོ་སོའི་ལུས་སེམས་ལ་དཀའ་ངལ་བཟོ་ཡ་དེ་རང་གི་མཐུ་ཆེན་ཕར་ཡང་སྒྲུབ། ད་ང་ཚོ་དང་པོ་ཉིད་ལ་ནང་པའི་གཞུང་ལུགས་ནང་ལ་གསུང་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གཞན་གྱིས་སོ་སོའི་ལུས་སྲོག་ལ་དཀའ་ངལ་སྤྲད་བཞག་རྒྱུ་དེ་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་ལ། རྒྱུ་རྐྱེན་གཙོ་བོ་དེ་སོ་སོ་གིས་བསྒྲུབས་ཡོད་རེད་དེ་གསུངས་པ་རེད། ག་འདྲ་རེད་ཟེར་ན། སོ་སོའི་ཚེ་རབས་སྔ་མའི་གི་ལས་ངན་པའི་རྣམ་པ་ཆགས་བསྡད་ཡོད་རེད། སོ་སོའི་ཚེ་རབས་སྔ་མའི་ལས་ངན་པའི་གི་བསགས་པའི་ལས་ཀྱི་རྣམ་སྨིན་དེ་འཕྲལ་གྱི་རྐྱེན་བྱེད་མཁན་ཅིག་ཡོད་ར། འཕྲལ་རྐྱེན་བྱེད་མཁན་དེ། དཔེར་ན་དཔེ་བཞག་དུས་སྐབས་ལ་རྣག་འདྲ་བོ་ཅིག་མ་སོང་ན། སོ་སོའི་ཟས་བཅུད་བསྟེན་སྟངས་མ་འགྲིག་པ་ཡིན་ན་འདྲ། ཡང་མིན་ན་འཕྲོད་བསྟེན་བྱེད་སྟངས་མ་འགྲིག་པ་ཡིན་ན་འདྲ། ཡང་མིན་ན་དེ་འདྲའི་གི་ཐོག་ནས་སོ་སོའི་གཟུགས་པོ་སྒང་ལ་རྣག་ཅིག་བཅག་བསྡད་ཡོད་རེད་ད། དེ་རྣག་དེ་རྒྱུ་རྐྱེན་དེ་གཞན་པས་བསྒྲུབས་ཡོད་མ་རེད། ཁྱོད་རང་ལུས་པོ་ལ་རྣག་བཅག་ཡ་དེ་རང་གིས་བསྒྲུབས་ཡོད་རེད། རང་གིས་བསྒྲུབས་བཞག་འཇོག་གི་རྣག་དེ་ཐིག་རྡོ་ཡ་བྱས་ཡོད་རེད་བ། ད་དུ་བ་ཅིག་ལ་ཚེར་མ་འདྲ་བོ་ཅིག་ལ་ཐུག་སོང་ན་ཁོ་རྣག་དེ་ཕྱི་ལོགས་ལ་མར་རྡོལ་ཡོང་གི་རེད་བ། རྡོལ་དུས་ཕྱི་ལོགས་ལ་མར་རྡོལ་འོང་ཡ་དེ་འཕྲལ་རྐྱེན་དེ་ཁོས་བྱས་པ་རེད་མ་གཏོགས། རྒྱུ་རྐྱེན་གཙོ་བོ་དེ་སོ་སོ་གིས་བསྒྲུབས་ཡོད་རེད་གསུངས་པ་རེད། ད་དེ་འདྲས་སོང་དུས་སྐབས་ལ་དེ་འདྲས་གལ་སྲིད་དེ་འདྲས་བསམ་བློ་བཏང་ཐུབ་པ་ཡིན་ན། ང་ཚོ་ཅིག་སྡུག་བསྔལ་བཟོ་མཁན་གྱི་དགྲ་ཟེར་ཡ་དེ་ལ་ཕ་གི་ཁྲོ་བའི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་མི་འདུག་བ། ཡོང་གི་མ་རེད། དེ་གཅིག་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་གཏོང་དུས་མཁྲེགས་ཆས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཚུར་དཀའ་ངལ་བཟོ་མཁན་གྱི་དགྲ་ཟེར་ཡ་དེ་གི་དཀའ་ངལ་བཟོ་དུས་སྐབས་ལ། མཐུན་རྐྱེན་མང་པོ་ཅིག་ཕར་སྦྱར་ཡོད་རེད་ད། སོ་སོའི་ལུས་ཐོག་ལ་སྡུག་བསྔལ་ཡོང་ཡ་དེ། ཡང་མིན་ན་མཉམ་དུ་སྡུག་བསྔལ་འཕྲད་པ་དཀའ་ངལ་འཕྲད་པ་ཡིན་ན། ལུས་པོའི་ཐོག་ལ་འཕྲད་ཡ་གི་དཀའ་ངལ་དེ་ཕ་གི་ངོས་ནས་ཚུར་སེམས་ཀྱི་ནང་ལ་ཁ་ཡ་ལེན་ཡ་གི་ཕན་ཐོགས་ཡོད་རེད། ད་ལྟ་ན། ཨ་ནི། ཆགས་སྡང་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་དུས་སྐབས་ལ། ཞོར་ལ་ང་དེ་ཅིག་ཞུ་འདོད་བྱུང་། དཔེར་ན་ང་ཚོ། ཨ་ནི། དེ་གང་ཟག་གི་བདག་ཏུ་འཛིན་པའི་བསམ་པ་དེ་ང་ཚོ་ཤུགས་དྲག་པོ་ཡོད་མཁན་དེ་ཡིན་ན། དེ་ལ་དཔེ་ང་ཟེར་ཡ་གི་ང་ཚོ་གི་བསམ་པ་དེ་ཧ་ཅང་གི་ཤུགས་དྲག་པོ་བརྟན་པོ་ཤུགས་ཆེན་པོ་ཡོད་མཁན། དཔེ་ཧ་ཅང་ཤུགས་དྲག་པོ་ཡོད་མཁན་དེ་ཡིན་ན། ཁོ་གནས་སྟངས་གང་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ལུས་པོ་རྨ་ནང་བཞིན་ཆགས་བསྡད་རེད། རྨ་ནང་བཞིན། རྨ་ནང་བཞིན་དེ། གཟུགས་པོ་ཡོངས་རྫོགས་རྨ་ཆགས་པ་ཡིན་ཐུག་ས་འདྲ་པོ་སྐད་ཡོད་མ་རེད། ད་ཐུག་ཟེར་ན་དཔེ་དེ་ཀོ་སྐད་རྒྱག་ཡོང་གི་རེད་བ། དེ་འདྲ་ནང་བཞིན་ཆགས་བསྡད་ཡོད་རེད། དཔེ་ཞེ་པོ་ཅིག་གི་ང་ཚོ་གི་ཤུགས་ཆེན་པོ་དང་པོ་ཡོད་མཁན་དེ། ཕོག་ཐུག་ཞེ་པོ་ཅིག་འགྲོ་སླ་བ་ཡོད་རེད། ཁོ་གནས་ཚུལ་འདྲ་པོ་ཆུང་ཆུང་ཅིག་རེད་བ། བྱས་པ་ཡིན་ན་ཁོ་དཔེ་ད་སེམས་ལ་མི་བཟོད་པའི་ཚོར་བ་སླེབས་ཡ། དེ་འདྲ་ཡོང་གི་འདུག་བ། ད་ང་ཚོ་གི་བསམ་པ་ཤུགས་ཆེན་པོ་ཡོད་མཁན་དེ་ཡིན་ན། ཁོ་རང་བཞིན་གྱིས། རང་ཉིད་རྩ་ཆེན་པོ་ཡིན། ང་རྩ་ཆེན་པོ་ཡིན་ཞེས་ཤུགས་ཆེན་པོའི་བསམ་པ་དེ་ཡོད་མཁན་ཅིག་ཡིན་ན། དེ་གིས་དེ་རང་གི་ཐོག་ནས་ཨ་ནི་ཁོ་མི་གཞན་པ་རྨི་ལམ་ལ་མ་ཤར་ཡ། གཞན་ལ་མཐོང་ཆུང་བྱེད་ཡ། ཁྱད་གསོད་བྱེད་ཡ། ཐ་ན་ཨ་ལས་གཞན་པ་ཕར་བཞག་ཞོག་རེད་བ། གཞན་པ་ཕར་བཞག་ཞོག་དཔེ་ཁ་ལག་འདྲ་པོ་ཅིག་ཟ་བ་ཡིན་ན་ཡང་། དང་པོ་ངེད་ལ་ཡག་དེ་སོ་སོ་གདོན་དགོས་ངེས། མི་གཅིག་གཉིས་གསུམ་བཞི་ཟིག་ངན་གྱི་རོགས་པ་འདུག་པ་ཅིག་འགྲོ་གི་ཡོད་ན། བསྡད་ས་ཡིན་ན་ཡང་སུ་གཅིག་ལ་སྣང་མ་ཤར་བ་ཅིག་ནི་ཡག་ཤོས་དེ་ངོ་སོ་སོ་བསྡད་དགོས་ངེས། དེ་འདྲའི་ཆགས་དགོས་རེད། དེ་འདྲ་ཡིན་ཙང་ནི་ང་རང་ཚོ་ནང་བཞིན་སྐད་ཆའི་ནང་ལ་དེ་འདྲའི་ཟེར་གི་འདུག་བ། ཁོ་ག་རེ་ཟེར་དགོས་རེད། མི་ཁ་ཤས་དེ་འདྲ་ཡོད་རེད་བ་ད། རེད་བ། ཁོ་སྐད་ཆ་ནང་ལ་དཔེ་བརྗོད་པ་ཐུང་ཐུང་ཅིག་མ་གཏོགས་མེད་ན་ཡང་དེ་ནང་ལ། ང་དང་ང་ཟེར་ཡ་གི་བརྗོད་པ་ཐུང་ཐུང་སྐད་ཆ་བརྗོད་པ་ཐུང་ཐུང་ད་ག་ཟེར་ཡོད་ན་དེ་ནང་ལ་ང་ང་ཟེར་ནས་བདུན་ཅིག་དེ་འདྲ་ཡོང་གི་ཡོད་རེད་བ་ད། བྱས་ཙང་དེ་གས་དེ། ཁོ་ཨ་ལས་དང་པོ་གཞན་པ་དང་ཕར་བཞག་ཞོག་རེད་བ། ང་ཚོ་སྐད་ཆའི་ཐོག་ནས་མི་གཞན་པ་དང་འབྲེལ་བ་བྱས་པ་ཡིན་ན་ཡང་ཁོ་ཕ་གི་གཞན་ལ་མ་བདེ་བའི་ཚོར་སྣང་སྤྲད་ཡ། དཔེ་སྙིང་རྗེ་པོ་མེད་ཡ། ཡ་རབས་དང་བཟང་སྤྱོད་ཀྱི་དེ་འཚོ་རྟེན་དེ་ལ་སྒང་འགྲོ་ཡ། ཡང་ལྷག་པར་དུ་རིགས་གཅིག་དཔེ་ང་ཚོ་ཤུགས་དྲག་པོ་ཡོད་པ་ཡིན་ན་དེའི་གི་ཐོག་ནས་ཡང་ཅིག་ང་ཚོ་དེ་ཡིན་ཡ་ག་རེ་ཟེར་ད། དཔེ་ད་ང་རྒྱལ་ཤུགས་ཆེན་པོ་ཡོད་ཡ། ཨ་ནི་ཁོང་ཁྲོ་གི་བསམ་པ་ཤུགས་ཆེན་པོ་ཡོད་ཡ། དེ་འདྲའི་ཡོང་མཁན་གྱི་རིགས་དེ་ལ། དཔེ་ད་རླུང་གི་ན་ཚ་ཡིན་ན་ཡང་མང་བ། ཁྲག་ཤེད་ཡིན་ན་ཡང་མཐོ་བ། ཨ་ནི་སེམས་པ་བུ་སུ་དོག་པོ། ཨ་ནི་དེའི་ཐོག་ནས་ང་རང་ཚོ་ནང་བཞིན་དེ་འདྲ་ཟེར་གྱི་འདུག་དཔེ་ད། དེ་ཕྱི་ལོགས་ནས་ན་ནིང་ཕ་གི་ག་རེ་ཟེར་དགོས་རེད། ལོ་གཉིས་གསུམ་ཙམ་སྔོན་ལ་ཕ་གི་འབྲས་སྤུངས་ལ་དེ་ཚན་རིག་གི་ཚོགས་འདུ་ཚོགས་དུས་སྐབས་ལ་ད་ལྟ་ཚན་རིག་པ་གཅིག་གིས་དེ་འདྲ་གསུངས་པ་རེད། ང་ཚོ་འཚོ་བའི་ནང་ལ། ང་ང་ཟེར་སྐད་ཆ་ཧ་ཅང་མང་པོ་ཐོན་བསྡད་མཁན་དེ། ཚེ་རིང་ཐུང་བྱས་པ་ཡིན་ན་ཚེ་ཐུང་བ་ཡོད་རེད་ཟེར་གོ། དེ་འདྲའི་གི་བསམ་པ་ཤུགས་ཆེན་པོ་དང་། ཨ་ནི་ཅིག་དེའི་དབང་གིས་ཁོང་ཁྲོ་གི་བསམ་པ་ག་དུས་ཡིན་ན་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན། དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོ་ནང་ལ་ཡོད་བསྡད་པའི་གི་ང་ཚོ་ནད་འགོག་གི་མ་ལག་དེ་དེ་ལ་ཡང་དོ་ཕོག་གཏོང་ནས་དེ་མར་མེད་མཁན་བཟོ་གི་རེད། དེ་འདྲའི་སོ་སོའི་གཟུགས་པོ་ཡིན་ན་ཉམས་རྒུད་གཏོང་གི་རེད། དེ་འདྲ་གསུང་གི་འདུག་ད་དེ་ཚོ་ལ་ག་རེ་གི་ཕན་གི་ཡོད་རེད་ཟེར་ན། བདག་མི་འདུག་ཟེར་ཏེ། ང་ཚོ་གི་བསམ་པ་ཤུགས་དྲག་པོ་དེ་ཨ་ལས་དང་པོ་སྟོང་ཉིད་བཏང་འདུག་ད་ཕ་རི་སྤང་གི་བྱེད་རོགས། དེ་འདྲའི་ལ་རེ་བ་མེད་པའི་དབང་དུ་བྱས་པ་ཡོད། དེ་འདྲའི་གི་ཤུགས་ལ་བསམ་བློ་འཁོར་ཐུབ་པ་ཡིན་ན། དེ་འདྲའི་གི་ཤུགས་ལ་གསུང་བཟླས་སྨོན་ལམ་ཚུན་ཆད་ནས་བྱེད་ཐུབ་པ་ཡིན་ན། སོ་སོའི་ཞོགས་པ་ཡང་ལངས་ནས་དེ་འདྲའི་གི་ཐོག་ལ་སྐར་མ་གཅིག་གཉིས་ཙམ་གྱི་བསམ་བློ་འདྲ་པོ་དེ་འདྲ་བཏང་ཐུབ་པ་ཡིན་ན། ཅིག་བླ་མ་དགེ་བའི་བཤེས་གཉེན་གྱི་དེ་འདྲའི་འདྲ་པོ་ཅིག་ཆོས་འདྲ་པོ་ཅིག་ཉན་ནས་ཅིག་བག་ཆགས་འདྲ་པོ་བཞག་ཐུབ་པ་ཡིན་ན། ཏོག་ཙམ་མ་འགོར་ནས་ཡང་ཕན་གོ་སར་སོང་གི་འདུག་ཏོག་ཙམ་མ་འགོར་ནས་ཡང་ཕན་གོ་སར་སོང་གི་འདུག་དེ་འདྲ་རེད། དེ་ནས་གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ད་སློབ་དཔོན་ཞི་བ་ལྷ་གིས་དེ་ནས་སྤྱོད་འཇུག་ནང་ལ་དེ་འདྲ་གསུངས་པ་རེད། ཞེ་སྡང་གི་ཉེས་དམིགས་གསུངས་དུས། ཁོང་ཁྲོ་ཟེར་ཡ་དེ་ལ་དཔེར་ན་ཉོན་མོངས་ཀྱི་ནང་ནས་ཁོང་ཁྲོ་ཟེར་ཡ་དེ་ལ་ཁོ་ཡིད་བརྟན་སྣ་གཅིག་ཡོད་མ་རེད། འདོད་ཆགས་འདྲ་པོ་ཅིག་ནི་དང་པོ་གཅིག་དེ་བདེ་བའི་རྣམ་པའི་ཐོག་ནས་སྐྱེ་གི་རེད་ད། མཚམས་མཚམས་ལ། ཅིག་འདོད་ཆགས་ཀྱི་ལྷ་ཡུལ་དང་། ག་སོགས་ཀྱི་འདོད་པའི་ལྷ་དང་། ཅིག་གཟུགས་ཀྱི་ལྷ་དང་། མི་ཡི་ལུས་རྟེན་ཐོབ་པ་འདྲ་པོ་དེ་འདྲ་ལ་འདོད་ཆགས་ཀྱི་གྲོགས་བྱེད་ཡ་དེ་འདྲ་ཡོད་རེད་བ། ཞེ་སྡང་ལ་དེ་ཡོད་མ་རེད། ཞེ་སྡང་ཟེར་མཁན་དེ་ང་ཚོ་སེམས་ཀྱི་ནང་ལ་སྐྱེ་དུས་སྐབས་ལ་ག་འདྲ་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་སེམས་པ་ནང་ལ་སྐྱེ་འོང་དུས་སྐབས་ལ། ཁོང་ཁྲོ་ཡིན་ན་མཚུངས་ལྡན་ལ་ཡིད་མི་བདེ་དུ་མཚུངས་ལྡན་ཡོད་དགོས་རེད། འདོད་ཆགས་ཡིན་ན་ཚོར་བ་བདེ་བ་ཡོང་གི་འདུག་བ། འཕྲལ་སེལ་ལ་བདེ་བ་ཟེར་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད་ད། བདེ་བའི་རྣམ་པའི་ཅིག་ནས་ཡོང་གི་ཡོད་རེད། ཞེ་སྡང་འདྲ་པོ་ཅིག་ནི་ཁོ། སྐད་ཅིག་དེ་མ་ཉིད་དུ་འདི་འདྲའི་ཆགས་ས་དེ་འདི་འདྲའི་ཅིག་སེམས་ཀྱི་ནང་ལ་སྐྱེས་པ་ཡིན་ན་ཡང་སེམས་པ་ནང་ལ་ཕར་ན་ཏིག་ཏིག་བཟུང་ཅིག་ཆགས་ཡོང་གི་ཡོད་དང་། ཡིད་མི་བདེ་དུ་མཚུངས་ལྡན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ཅིག་དཔེ་ཆ་ཁ་ཤས་ནང་དེ་འདྲ་གསུངས་འདུག་དཔེར་ན། ཤོག་གུ་འདྲ་པོ་ཅིག་མེ་སྲེག་བཏང་བཞག་པ་ཡིན་ན། ཤོག་གུ་འདྲ་པོ་ཅིག་མེ་སྲེག་བཏང་བཞག་པ་ཡིན་ན། ཅིག་ཚིག་སོང་ན་ཚིག་ཡ་དེ་ཁོ་རང་བེད་སྤྱོད་མེད་མཁན་ཆགས་ཚར་རེད་ད། སླར་གསོ་བྱེད་ཡ་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཞེ་སྡང་རང་རྒྱུད་ལ་སྐྱེས་སོང་བ་ཡིན་ན་ཞེ་སྡང་དེ་གིས་སོ་སོའི་གི་དཔེ་ད་སེམས་དང་ལུས་ལ་གནོད་པ་བག་ཞིག་འཇུག་ཅིག་ཡོད་རེད་པ། ད་དེ་སླར་གསོ་བྱས་ན་བྱེད་ཡ་ཡོད་མ་རེད་ད། ཡོད་མེད་ན་གསར་པ་ཅིག་བྱེད་དགོས་རེད་མ་གཏོགས། དེ་འདྲ་གསུངས་པ་རེད། དེ་དངོས་གནས་དྲང་གནས་ཡིན་ས་རེད། དེ་འདྲ་ཡིན་དུས་ཞི་བ་ལྷ་གི་སྤྱོད་འཇུག་ནས་གསུངས་པ་རེད། ཞེ་སྡང་དེ་གི་གནོད་པ་དང་པོ་སུ་ལ་སྐྱེལ་དགོས་རེད། ང་རང་ཚོ་ནང་བཞིན་ཁོང་ཁྲོ་ཟེར་ཡ་དེ་སྐྱེ་དུས་སྐབས་ལ་བསམ་བློ་ག་རེ་འཁོར་དགོས་རེད་ཟེར་ན། ཁོང་ཁྲོ་སྐྱེ་ཡོང་དུས་སྐབས་ངས་ཁོ་ཏག་ཏག་བཟོ་དགོས་དྲན་གྱི་ཡོད་རེད་བ། ཡིན་ན་ཡང་ཁོ་ཏག་ཏག་བཟོ་ཐུབ་ཀྱི་ཡོད་མ་རེད། ཏག་ཏག་དང་པོ་དེ་སོ་སོ་བཟོ་དགོས་རེད། གནོད་པ་དང་པོ་དེ་སོ་སོ་གིས་ལེན་དགོས་རེད། རེད་བ། ཞེ་སྡང་ནུས་པ་མེད་མཁན་ཅིག་ན་རང་ཉིད་འཇོམས་པ་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ནུས་པ་ཆེ་བ་ཅིག་ཡིན་ན་རང་གཞན་གཉིས་ཀ་འཇོམས་ཐུབ་ཀྱི་རེད། ནུས་པ་མེད་མཁན་ཅིག་ན་རང་ཉིད་ཁོ་ན་འཇོམས་ཀྱི་རེད། དེ་དངོས་གནས་དྲང་གནས་རེད། ང་རང་ཚོ་གི་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་ཕྲག་དོག་དང་ཞེ་སྡང་སྐྱེས། གཞན་ལ་མ་དགའ་བའི་བསམ་པ་སྐྱེས། རེད་བ། ཨ་ནི་ཁོ་དཔེ་ད་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས། གཞན་པ་ལ་ནི་ག་གེ་བྱེད་མ་ཐུབ། དེ་ནི་དཔེ་ག་རེ་ཟེར་དགོས་རེད། ཉིན་གྱི་ཟས་བཅག་མཚན་གྱི་གཉིད་བཅག་དེ་ནི་ཁང་པའི་ཁུག་ཀྱོག་དེ་ལ་ཁོང་ཁྲོ་འདྲ་བོ་ལངས་ནས་བསྡད་བསྡད་ན་བག་ཆགས་དེ་ནི་ཤི་གི་མ་རེད་བ། ཁོ་རེད་བ། སྣང་བ་སྐྱིད་པོ་ཅིག་འགྲོ་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ནི་སྡུག་པོ་སོ་སོ་ལ་མྱོང་ཡོད་རེད་བ། ཉི་མ་གཅིག་གི་དུས་ཚོད་དེ་ཁོ་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཁྲོའི་གཞན་དབང་དུ་བྱས་ནས་སེམས་མ་སྐྱིད་པ་བྱས་ནས་སྐྱེས་ཚར་དུས་དེའི་ཉིན་མོ་དེ་ཚུར་ལོག་ཡ་མེད་པ། དེའི་ཉིན་མོ་དེ་ད་འདས་ཚར་རེད། ཚར་ཚར་རེད། ཉི་མ་སྟོང་ཟད་འགྲོ་ཚར་རེད། ཆུད་ཟོས་འགྲོ་ཚར་རེད་བ། དེ་འདྲ་ཡིན་དུས་བྱས་ཙང་ཁོ་ང་ཚོ་ནང་བཞིན་ད་འཚོ་བའི་ནང་ལ་དཀའ་ངལ་ཆེ་ཤོས་བཟོ་མཁན་དེ་ཞེ་སྡང་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་དེ་རེད། ད་གཞན་པ་གཅིག་ལ་ག་རེ་ཟེར་ན་ཁོ་ལ་མི་དགེ་བ་མ་གཏོགས་ཁྱོན་ནས་ཡོད་མ་རེད། ལུང་མ་བསྟན་ཁྱོན་ནས་ཡོད་མ་རེད། ཞེ་སྡང་སྐྱེས་སོང་ནས་སྡིག་པ་ཡིན་པས་ཁྱབ་ཀྱི་ཡོད་རེད། ད་ནང་པའི་ཆོས་ཀྱིས་བྱས་པ་ཡིན་ན། སྡིག་པའི་བསམ་པ་མ་གཏོགས་སྡིག་པ་མ་གཏོགས་ཡོད་མ་རེད། ད་ཞེ་སྡང་ལ་སྡིག་པ་ཡིན་མིན་གཉིས་ཡོད་མ་རེད། འདོད་ཆགས་ཡིན་ན་ཡང་མཚམས་མཚམས་ལུང་མ་བསྟན་ཆགས་ཀྱི་ཡོད་རེད། ད་ཁོ་འབྲས་བུ་རྣམ་སྨིན་སྡུག་བསྔལ་མི་འབྱིན་ཡ་དེ་འདྲ་ཡང་ཆགས་ཀྱི་ཡོད་རེད། ཞེ་སྡང་ལ་དེ་ཡོད་མ་རེད། ད་ཞེ་སྡང་ཟེར་མཁན་དེ་གཅིག་སྐྱེས་སོང་ན་དེ་ནི་མི་དེ་སྨྱོན་པ་བཟོ་བྱ་རེད་ད། ལས་ཉོན་ལོག་རྟོག་གི་མིག་བསྒྲིབས་པ་རེད་ད། ཟླ་བ་གྲགས་པས་གསུངས་འདུག་བ་ད། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པ་ཁྲིད། ཚུལ་དང་ཚུལ་མིན་བཅས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ཟེར་དུས་ཚུལ་དང་ཚུལ་མིན་བཅས་པའི་རྣམ་དཔྱོད་འཕྲོག་ཟེར་དུས་ག་རེ་ཟེར་དགོས་ཟེར་ན་སྨྱོན་པ་ཆགས་འགྲོ་གི་ཟེར་དགོས་རེད། ཅེས་མི་སྡུག་གཟུགས་སུ་བྱེད་ཟེར་དུས་ང་ཚོ་དེ་རེད་འདུག་དངོས་གནས་རེད་འདུག་བ། ཁོང་ཁྲོ་མ་སངས་འོང་དུས་སྐབས་ལ་མི་དེ་དཔེ་ཕར་ལྟ་དུས་སྐབས་ལ་མི་སྙིང་རྗེ་པོ་རེད་བ། དཔེ་མཐོང་བདེ་པོ་དེ་འདྲ་བྱས་ནས་ཁོང་ཁྲོ་གི་བསམ་པ་ཅིག་སྐྱེས་འོང་དུས་སྐབས་ལ་དཔེ་དེ་བཟོ་ལྟ་ཚང་མ་འགྱུར་འགྲོ་གི་འདུག་རེད་བ། ཁོ་གདོང་པ་ཡིན་ན་ཞེད་སྣང་ཚ་པོ་ཆགས། རེད་བ། གདོང་པ་ཡིན་ན་དཔེ་དམར་པོ་ཆགས་ཡ། དཔེ་ད་དང་པོ་དུ་བ་མི་དེ་དཔེ་གདོང་པ་སྙིང་རྗེ་པོ་རེད་བ། དེ་འདྲ་ཡོད་ནི་པ་རུ་ཅུ་རྩ་འདྲ་མི་འདྲ་དེ་འདྲ་ཐོན་འོང་ཡ། དབུགས་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དཔེ་དེ་གཞན་དང་མི་འདྲ་བ་ཅིག་ཤུགས་ཆེན་པོ། དཔེ་དེ་དེ་འདྲའི་དབུགས་དྲག་པོ་ཆགས་འགྲོ་ཡ། ལུས་པོ་ཚང་མ་འདར་སིག་ཤོར་ཡ། དེ་འདྲ་ཆགས་དུས་སྐབས་ལ་དེ་མི་སྡུག་གཟུགས་སུ་བྱས་པ་རེད་བ། དེ་འདྲ་ཆགས་ནོ་དེ་རེད། ཚུལ་དང་ཚུལ་མིན་བཅས་པའི་རྣམ་དཔྱོད་འཕྲོག་ཟེར་དུས་སྐབས་ལ་ད་དེ་རེད་དོ་ཁོ། ནང་བཞིན་ཁོང་ཁྲོ་མི་ཟ་བའི་གནས་སྐབས་དེ་ལ། མི་དེ་གི་ལས་ཉོན་བློ་འབྱེད་ཐུབ་པ་རེད་ད། ངས་ཁོ་ཐོག་ཅིག་སྡུག་ཅག་བྱེད་རྒྱུ་ཡོད་མ་རེད་མ་གཏོགས་ཁོ་ལ་དཀའ་ངལ་འཕྲད་ཀྱི་རེད། ང་ལ་དཀའ་ངལ་འཕྲད་ཀྱི་རེད། ང་གཉིས་གཉིས་ཀ་ལ་དཀའ་ངལ་འཕྲད་ཀྱི་རེད། རེད་བ། ཡག་པོ་ཡོད་མ་རེད་ཟེར་གསུང་རོགས་དེ་ཁོ་ཐུབ་ཀྱི་རེད་བ། སེམས་ཀྱི་ནང་ལ་ཞེ་སྡང་ཟེར་མཁན་དེ་གཅིག་གྲུབ་ཚར་སོང་ན། ད་ཁོ་རང་ཕར་སྨྱོན་པ་ནང་བཞིན་ཕར་མཆོང་བཞག་ཡ་དེ་མ་གཏོགས་ཅིག་གིས། དེ་ནི་ཁོ་གང་ཡང་བསམ་བློ་མེད་མཁན་ཆགས་འགྲོ་གི་འདུག་ད་བྱ་བ་ཡོངས་རྫོགས་བྱས་ལས་ཀ་ཚང་མ་ཚར་ཚར་དུས་སྐབས་ལ་ཨ་ནི་གཞི་ནས་སེམས་པ་དེ་མར་ལྷོད་ལ་བབས་འོང་དུས་སྐབས་ལ་ད་ད་གིན་བྱེད་ཡ་གི་ལས་ཀ་དེ་གས་དེ་སོ་སོ་དཔེ་ངོ་ཚ་དགོས་ཡ་ཆགས་ཡོད་པ་དེ་གཞི་ནས་དྲན་ཡོང་གི་རེད་བ། དེ་འདྲ་ཡིན་ཙང་ནི། ཨ་ནི་ཞེ་སྡང་ཟེར་ཡ་དེ་གང་འདྲ་ཞིག་རེད་ཟེར་ན། ཞེ་སྡང་གི་དེ་རེད་ད། ང་ཚོ་ག་རེ་ཟེར་དགོས་རེད། ཞེ་སྡང་གི་ཉེས་དམིགས་འདྲ་བ་དེ་རེད། ད་དེ་གས་དེ་ང་ཚོ་བསླབ་བྱ་དེ་ག་བ་ཡོད་རེད་ཟེར་ན། ནང་བསྟན་ནང་ལ་ཡོད་རེད་ད། ནང་ཆོས་ནང་ལ་ཡོད་རེད། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གིས་མཚོན་པའི་དེ་ནི་ནང་པའི་གཞུང་ལུགས་དེ་ཚོ་ནང་ལ་ཡོད་རེད། དེ་ག་རེ་ཟེར་དགོས་རེད། ཟླ་བ་གྲགས་པས་དེ་འདྲ་གསུངས་པ་རེད་བ། དངོས་གནས་དྲང་གནས་བདེན་པ་རེད་དེ། རེད་བ། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པ་ཞེས་སུ་འདོགས་དགོས་ཅི་ཡོད་ཟེར་ནས་དྲི་བ་ཞིག་བཏང་བ་རེད། གང་ཟག་གཞན་པ་གཅིག་གིས་སོ་སོ་ལ་གནོད་པ་ཞིག་བྱས་ཡོད་ན། ང་ཚོ་མི་ཟེར་མཁན་དེ་ཁྱད་མཚར་བ་ཚུར་གནོད་པ་ཅིག་བྱེད་དུས་སྐབས་ལ། དེ་དང་འདྲ་བ་ཅིག་གི་གནོད་ལན་ཞིག་སློག་དགོས་རེད་བ། ཡང་མིན་ན་དེ་ལས་ལྷག་པ་ཅིག་གི་གནོད་ལན་ཞིག་སློག་དགོས་རེད་བ། ད་ཚུར་སོ་སོའི་གི་ལུས་པོ་ཐོག་ལ་གནོད་པ་ཅིག་བྱས་དཔེ་འདྲ་པོ་ཆ་བཞག་ན་རྨ་འདྲ་པོ་ཞིག་བཟོས་ཡོད་ན། རང་ཉིད་ཀྱིས་ཕར་གཞན་ལ་གནོད་ལན་སློག་པ་དེ་གིས། ཁྱོད་རང་ད་གིན་ཚུར་གནོད་པ་བྱེད་ཡ་དེ་མེད་པ་ཆགས་ཀྱི་འདུག་ཨེ་ཟེར་དྲི་བ་བཀོད་རེད་ད། མེད་པ་མ་ཆགས་ན་ཁྱོད་རང་གིས་ཕར་གནོད་ལན་སློག་ནས་ཕ་གི་ལུས་པོ་གི་ཐོག་ལ་རྨ་ཅིག་བཟོས་ན་ད་དེ་ཁྱོད་ལ་ག་རེ་ཕན་ཐོགས་སོང་ཟེར། སོ་སོའི་ལུས་པོ་ལ་ཡོད་པའི་རྨ་དེ་མེད་པ་རུ་ཆགས་ཀྱི་མི་འདུག་བ། མེད་ན་གཞན་པའི་གི་ཐོག་ལ་ཡང་བསྐྱར་གནོད་པ་ཅིག་བྱས་པ་ཡིན་ན་དེ་གནོད་པ་བྱས་པ་དེ་གིས་ཁྱོད་ད་གིན་ཚུར་གནོད་པ་བྱེད་ཡ་དེ་ལྡོག་གི་འདུག་ཨེ་ལྡོག་གི་མི་འདུག་བ། དེ་མ་ལྡོག་ན་ག་རེ་བྱེད་ཀྱི་ཡིན་ཟེར་བ་ད་ཕར་དེ་འདྲ་བྱེད་དགོས་ཡ་དེ། ལན་སློག་དགོས་ཡ་ཆེ་རོ་དགོས་པ་ཅི་ཡང་མ་བྱུང་བ་རོ་ད། རེད་བ། ཕར་ཅིག་བྱས་པ་ཡང་བསྐྱར་ཚུར་ཅིག་བྱེད་ཀྱི་རེད། ཐེངས་མ་གཉིས་བྱེད་ཀྱི་ཆགས་ཀྱི་རེད་བ། དེ་འདྲས་ཟེར་དུས་ད་དེ་གས་དེ་དཔེ་ཁོ་ག་རེ་ཟེར་དགོས་རེད། དངོས་གནས་ཀྱི་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཚིག་དེ་ཚོ་བསམ་བློ་བཏང་དགོས་ཡ། རེད་བ། དེ་འདྲ་ཡིན་ཙང་ནི་ནང་པའི་ཆོས་ཟེར་ཡ་དེ་གཙོ་བོ་དེ་སེམས་སྟངས་འཛིན་བྱེད་པའི་ཐབས་ལམ་ཞིག་རེད་བ། གཙོ་བོ་ལུས་ངག་གི་ཀུན་སྤྱོད་བསྒྱུར་བཅོས་བཏང་ཡ་དེ་ཕལ་པ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སེམས་བརྒྱད་ཅུ་གཏོང་བ་དེ་གཙོ་བོའི་ནང་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། སེམས་བརྒྱད་ཅུ་གཏོང་བ་ལ་སེམས་དེ་གཏོང་ཚུལ་ཡག་པོ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་རེད། ད་དུང་ཟླ་བ་གྲགས་པའི་གི་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་ག་རེ་ཟེར་དགོས་རེད། ཚིག་སྙིང་རྗེ་པོ་ཅིག་ཡོད་རེད་ད། དབུས་པ་ལ་སོགས་ལྔས་བསྐོར་ཏེ། གལ་ཏེ་ཕན་པ་ལ་འཁོན་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་རྣམས་ཞེ་སྡང་རང་བཞིན་རིག། འོ་དེ་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། སློབ་བུ་ཐོག་ཆགས་ལ་ཧོ་ད་ག་ད་དེ་ག་རེ་དེ་སྤུ་གུ་ཆུང་ཆུང་སྐད་ཆ་འདྲ་བོ་གད་མོ་ཤོར་ཡ་འདྲ་བོ་ཅིག་ཡོད་རེད། དངོས་གནས་དཔེ་དེ་གཏིང་ནས་བསམ་བློ་བཏང་པ་ཡིན་ན་བསམ་བློ་ཆེན་པོ་གཏོང་རྒྱུ་ཡོད་མཁན་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་མི་གཞན་པའི་གིས་སོ་སོ་ལ་གནོད་པ་བྱེད་ཀྱི་རེད་བ། མི་གཅིག་གིས་དཔེར་ན་སོ་སོ་ལ་རྒྱ་སྤང་འདྲ་བོ་ཅིག་ཁྱེར་ནས་དཔེ་དེ་གཅིག་གཞུས་བྱས་སྡུག་བསྔལ་ཆེན་པོ་ཅིག་བཟོ་བ་ཡིན་ན། ང་ཚོ་ཁོང་ཁྲོ་དེ་གང་ལ་ཟ་གི་ཡོད་རེད་ཟེར་ན། རྒྱ་སྤང་དེ་ལ་ཁྱོན་ནས་ཟ་གི་མ་རེད། ཁོང་ཁྲོ་དེ་ཟ་གི་མི་འདུག་དེ་ང་ཚོ་འགྲེལ་བཤད་རྒྱག་དགོས་ཡ་མ་རེད། སོ་སོ་ཉུང་ཉུང་ཐོག་ནས་ཧ་གོ་གི་རེད། ལག་པ་དེ་ལ་ཟ་གི་མ་རེད་ད། གང་ཟག་དེ་ལ་ཟ་གི་རེད་ད། ཨ་ནི་སློབ་དཔོན་ཞི་བ་ལྷ་གིས་དྲི་བ་ག་རེ་བཏང་པ་རེད་ཟེར་ན། ཁྱོད་རང་ལུས་པོ་ལ་དངོས་སུ་གནོད་པ་བྱེད་མཁན་དེ་རྒྱ་སྤང་དེ་རེད། དེ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་མ་རེད་མེད་ཟེར་དུས། དེ་མི་དེ་གིས་ཚུར་བྱ་བ་མ་བྱས་ན་རྒྱ་སྤང་ཁོ་རང་ཁོ་རང་ཚུར་ཡོང་གི་མ་རེད་བ་ཟེར། ཁོ་ཚུར་རྒྱབ་ལོགས་ནས་མི་དེ་གིས་གཡུག་ཡོང་རྒྱུ་རེད་བ་ཟེར། བྱེད་པ་པོ་དེ་མི་དེ་རེད་བ་ཟེར། མི་དེ་ལ་ཁོང་ཁྲོ་ཟ་དང་ཟ་ཟེར། དེ་འདྲ་ཡིན་ན་ཁྱོད་རང་མི་དེ་ལ་ཡང་ཁོང་ཁྲོ་ཟ་རིགས་ཀྱི་མ་རེད། མི་ཁོ་རང་གིས་བྱ་བ་བྱེད་ཡོང་ཡ་དེ་མི་དེ་གི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་གི་སྟོབས་ཀྱིས། ཁྲོ་བ་དེ་གི་སྟོབས་ཀྱིས་བྱས་པ་རེད་ད་ཟེར། ད་ཁྱོད་རང་གི་ནང་ལོགས་ལ་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་གི་མི་འདུག་ང་ཚོ། ཕར་མི་གཞན་མི་ཚུར་གནོད་པ་བྱེད་དུས་སྐབས་ལ་ཕར་ཕྱོགས་གང་ཟག་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ལ་ཁོང་ཁྲོ་ཁྱོན་ནས་ཟ་གི་མ་རེད། དེ་ཚུར་ཕྱོགས་ལ་དངོས་སུ་གནོད་པ་བྱེད་མཁན་གྱི་རྒྱ་སྤང་དང་ལག་པ་དེ་ལ་ཟ་གི་མི་འདུག་བ་ཙམ་ལ་གི་གང་ཟག་དེ་ལ་ཟ་གི་འདུག་བ། དེ་རྒྱུ་མཚན་ཡོད་མ་རེད། དེ་འདྲ་ཡིན་ན། གནོད་པ་དངོས་གནས་བྱེད་མཁན་དེ་ཁོང་ཁྲོ་དེ་རེད་བ། ཁོང་ཁྲོ་དེ་ཡིན་ན། ཁོང་ཁྲོ་དེ་ལ་ང་ཚོ་གིས་ཕར་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད། ཉེས་རྣམས་ཞེ་སྡང་རང་བཞིན་རིག། དེ་ལ་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད་གསུངས་ད་ཞི་བ་ལྷ་གིས། ད་འོ་ན་གནོད་པ་གང་ཅི་བྱེད་དགོས་རེད་ཟེར་དུས། ང་ཚོ་གིས་གཞན་གྱིས་ཚུར་སོ་སོ་ལ་ལུས་ཐོག་ལ་རྒྱ་སྤང་འདྲ་བོ་གཅིག་གིས་གཞུས་ནས་གནོད་པ་ཅིག་བྱེད་དུས། ང་ཚོ་ཕར་གནོད་ལན་ཅིག་སློག་དགོས་ར། མི་དེ་ལ་གནོད་ལན་ཅིག་སློག་ནས་ཕར་ཅིག་གཞུས་དུས། ཕར་ཅིག་གཞུས་དུས། གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེར་བཏང་དགོས་རེད། ཁོང་ཁྲོ་དེ་ཤུགས་ཆེར་བཏང་དུས་སྐབས་ལ་ང་ཚོ་གི་དགྲ་ངོ་མ་དེ་ལ་ཕན་བཏགས་ཡོད་རེད། དགྲ་ངོ་མ་དེ་ལ་ཕན་བཏགས་ཡོད་རེད། ག་རེ་བྱས་ནས་ཕན་བཏགས་ཡོད་རེད་ཟེར་ན། ཁོ་ཕན་བཏགས་ཟེར་དུས་གང་ཅི་ཅིག་གོ་དགོས་རེད་ཟེར་ན། མེ་འདྲ་བོ་བྱས་ན། མེ་གི་ཐོག་ལ་སྣུམ་བཞག་ན། མེ་དེ་ཤུགས་ཆེན་པོ་ཡར་འབར་སོང་ན་མེ་དེ་ལ་ཕན་བཏགས་ཡོད་རེད་ད། མེ་གི་སྒང་ལ་མར་ཆུ་བླུགས་ནས་མེ་ཤུགས་ཆེན་པོ་ཡར་འབར་དེ་ངས་དེ་མར་བསད་བཞག་ན་མར་ཤུགས་ཆུང་རུ་གཏོང་བ་ན་མེ་ལ་གནོད་པ་བྱས་པ་རེད། ཁྱོད་རང་གི་དགྲ་ངོ་མ་དེ་གང་ཟག་ཕ་རོལ་པོའི་རྒྱུད་ཀྱི་ཁོང་ཁྲོ་དེ་ཆགས་བསྡད་ཡོད་རེད། ཁོང་ཁྲོ་དེ་གནོད་པ་བྱེད་དགོས་ན། གནོད་ལན་སློག་ནས་རྒྱ་སྤང་གི་གནོད་ལན་འདྲ་བོ་གཅིག་གཞུས་པ་ཡིན་ན་གང་ཟག་ཕ་རོལ་པོའི་དེ་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེ་རུ་གཏོང་གི་ཡོད་དེ། དོན་ངོ་མ། ཁྱོད་རང་གིས་གནོད་པ་བྱེད་ས་གི་གང་ཟག་དེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ཕན་བཏགས་ཀྱི་ཡོད་རེད། ང་ཚོ་གནོད་པ་བྱེད་ཀྱི་རེད་དྲན་གྱི་ཡོད་རེད་བ། རྒྱ་སྤང་གཞུ་དུས། ཕན་བཏགས་ཀྱི་ཡོད། ག་རེ་ཟེར་ན། དགྲ་བོ་ངོ་མ་དེ་ཤུགས་ཆེར་བཏང་སོང་བ། དེ་ལས་གང་ཟག་དེ་ལ་དམིགས་པའི་བཟོད་སྒོམ་བྱེད། བྱམས་པ་དང་བརྩེ་བའི་གི་ལན་སློག་པ་ཡིན་ན། ཁོ་ཕ་རོལ་པོ་དེ་ཡང་སྨྲ་ཤེས་དོན་གོ་བ་མི་གཅིག་ཡིན་དུས་སྐབས་ལ། ངོ་ཚ་འགྲོ་ཡ་རེད་བ། ད་ངས་ཁོ་ལ་ལས་ཀ་སྡུག་ཅག་བྱས་ནས་འགྲིག་མ་སོང་བསམ་འདྲ་བོ་བསམ་བློ་འཁོར་བ་དུས་སྐབས་ལ། གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་མར་འཇགས་འགྲོ་གི་དང་། འཇགས་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། སོ་སོ་གི་དགྲ་བོ་ངོ་མ་དེ་ལ་དངོས་གནས་ཐུག་བསྡད་ཡོད་རེད། དགྲ་བོ་ངོ་མ་དེ་ལ་ཁ་གཏད་བཅག་བསྡད་ཡོད་རེད། ཞི་བ་ལྷ་གིས་སྤྱོད་འཇུག་ནས་དེ་གསུངས་པ་རེད། དེ་གསུངས་དུས། དེ་གས་དེ་ད་ང་ཚོ་ག་རེ་ཟེར་བསམ་བློ་གཏིང་ཟབ་མོ་གཏོང་བ་ཡིན་ན་ཁོ་རིགས་པ་དང་མཐུན་པ། ཁ་ཡ་ལ་ཡ་ཆགས་བསྡད་ཡོད་རེད་བ། ལྷག་པར་དུ་དེ་ནང་དུ་གཅིག་ག་རེ་གསུངས་པ་རེད་ཟེར་ན། དཔེར་ན། མི་སྨྱོན་པ་གཅིག་དང་མི་མཐོང་ཐོས་གཅིག་གཉིས་ཡོད་པ་ཡིན་ན། མི་སྨྱོན་པ་གཅིག་གིས་ང་ཚོ་ལ་རྡོ་འདྲ་པོ་གཅིག་གཞུས་པ་ཡིན་ན་ཁོང་ཁྲོ་ཟ་གི་མི་འདུག་ཨུ་ཞིག་ད་ཁོ་སྨྱོན་པ་ཆགས་པ་རེད། ཤེས་པ་རང་བཞིན་དུ་མི་གནས་པའི་ཆགས་ཚར། སྨྱོན་པ་ཆགས་པ་རེད། ཁོ་ཡ་བྱེད་ཡ་ཡོད་མ་རེད་ཟེར་གི་རེད་བ། མི་མཐོང་ཐོས་གཅིག་གིས་སོ་སོ་ལ་ག་རེ་ཟེར་དགོས་རེད། གནོད་པ་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན། དེ་ནི་ཁོ་ལ་ཁོང་ཁྲོ་ཟ་གི་རེད་བ། དོན་ངོ་མའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཁོང་ཁྲོ་གི་གཞན་དབང་དུ་བྱས་ནས་རང་ཉིད་ལ་གནོད་པ་བྱེད་མཁན་དེ་སྨྱོན་པ་དངོས་གནས་ཆགས་འདུག་སྨྱོན་པ་ཟེར་ཡག་གི་དོན་དག་ག་རེ་རེད། ལུས་སེམས་སྟོབས་འཛིན་བྱེད་མ་ཐུབ་མཁན་དེ་ལ་སྨྱོན་པ་ཟེར་དགོས་རེད་བ། ལུས་དང་ག་སོ་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ཕེབས་དང་སྟོབས་འཛིན་བྱེད་མ་ཐུབ་མཁན་ག་ཞུ་མ་ཞུ་བྱེད་མཁན་དེ་ལ་སྨྱོན་པ་ཆགས་པ་རེད་བ། དེ་ཡིན་དུས་ཁོང་ཁྲོ་གི་གཞན་དབང་དུ་ཆགས་ས་དེ་གང་ཟག་དེ་སྨྱོས་ཚར་རེད་ད། སྐབས་དེ་དུས་ཚང་མ་ཁོ་སྨྱོས་བསྡད་ཡོད་རེད་ད། ག་རེ་རེད་ཟེར་ན་ཁོ་རང་གི་ལུས་ངག་དེ་ཁོ་རང་གི་སྟོབས་འཛིན་བྱེད་མ་ཐུབ་པའི་མཚམས་ལ་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ང་ཚོ་ཅིག་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཀྱི་སྨྱོས་བསྡད་པའི་གང་ཟག་དེ་གིས་སོ་སོའི་ལུས་ཐོག་ལ་གནོད་པ་བྱེད་དུས་ག་ལ། ཁོ་ཡ་མེད་བཏང་དགོས་ག་རེ་ཟེར་ན་ཁོ་རང་གི་ལས་ཀ་མ་རེད། ཁོ་དཔེ་སེམས་ཐོང་ཐོང་མེད་མཁན་ཆགས་རེད་བ། སོ་སོའི་གི་དེ་ནི་དཔེ་ལུས་དང་ངག་གི་བྱ་བ་དེ་སོ་སོའི་གི་སྟོབས་འཛིན་བྱེད་མ་ཐུབ་ཀྱི་ཆགས་དེ་ཡོད་ཞིག་ཡ་བྱས་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ཁོང་ཁྲོ་གི་གཞན་དབང་དུ་བྱས་ཏེ་ད་ག་རང་ཆགས་བསྡད་ཡོད་རེད་ད་ཁོ། ད་ག་རང་ཆགས་བསྡད་དེ་ང་ཚོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཁྲོ་བའི་བསམ་པ་དེ་མར་བཅག་ཐུབ་ཡ། ཁོང་ཁྲོ་གི་བསམ་པ་དེ་མར་བཅག་ཐུབ་ཡ། མགོ་མནན་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ཞི་བ་ལྷ་གིས་སྤྱོད་འཇུག་འདི་འདྲ་གསུངས་ར། དཔེར་ན་མི་གཅིག་གིས་རེད་བ། བླ་ཤ་འདྲ་བོ་བྱས་ནས་གཤེད་མ་འདྲ་བོ་ཞིག་བཏང་ནས། རེད་བ། གནོད་པ་བྱེད་མཁན་གཤེད་མ་འདྲ་བོ་ཁྱོད་རང་ངའི་པེ་ཤག་འདི་ག་སྤྲད་དགོས། ཁྱོད་རང་ཕར་ཁོ་ལ་བཟོ་ལྟ་ཞིག་སྤྲད་ཤོག་ཟེར་ནས། ཕར་གཏོང་ཡོང་ན། ཕར་གཏོང་ནས་གཏོང་མཁན་གང་ཟག་དེ་གིས་ཕ་གི་གཞན་པ་དེ་ལ་གནོད་པ་འདྲ་བོ་ཅིག་བྱས་ཡོང་ན། ང་ཚོ་གནོད་པ་བྱེད་ས་གང་ཟག་དེ་གིས་ཕ་གི་བཏང་ཤོག་དེ་ལ་ཁོང་ཁྲོ་ཟ་གི་མ་རེད་ད། ད་ཁོ་སྙིང་རྗེ་ད་བེད་སྤྱོད་བཏང་རྒྱུ་ཅིག་རེད་གཡུག་ཤོག་ཟེར་བ། དངོས་གནས་ཀྱི་ད་འདི་ནི་ནག་པོ་བྱེད་མཁན་དེ་དེ་རྒྱབ་ལོགས་ནས་གཏོང་མཁན་དེ་ད་དྲན་གི་རེད་བ། དེ་ནང་བཞིན་བྱས་ནས་ད་ང་རང་ཚོ་ད་ལྟ་ཅིག་གཞན་གྱིས་སོ་སོ་ལ་གནོད་པ་བྱེད་ཡོང་དུས་ག་ལ་རེད་བ། གནོད་པའི་གི་བྱ་བ་དང་གནོད་པ་བྱེད་མཁན་གྱི་གང་ཟག་དེ། རྒྱབ་ལོགས་ནས་དབང་སྒྱུར་བྱེད་མཁན་གྱི་དེ་ནི་དཔེ་ཁོང་ཁྲོ་ཟེར་ཡག་གི་སེམས་སྡུག་ཅག་དེ་གིས་དཔེ་སྔགས་པ་ནང་བཞིན་ཆགས་བསྡད་དུས་ཙང་ནི། དེ་འདྲ་ཡིན་ཙང་ནི་ཁྲོ་བའི་བསམ་པ་ཅིག་སྐྱེས་པ་ཡིན་ན་ཁོ་ཡོང་མིན་ན་ཁྲོ་བ་ཟེར་ན་མི་འདུག་གནོད་པའི་བསམ་པ་ཅིག་སྐྱེས་པ་ཡིན་ན་ཕ་རོལ་པོའི་རྒྱུད་ལ་ཡོད་པའི་གི་ཁོང་ཁྲོ་དེ་ལ་གནོད་པ་བྱས་པ་མ་གཏོགས་དེ་གི་བ་ཚ་ལ་ནི་དེ་ནི་དཔེ་ཁོ་ག་རེ་ཟེར་གང་ཟག་ལ་ཁོང་ཁྲོ་སྐྱེ་དགོས་ཡ་དེ་འདྲའི་གི་གནས་ཚུལ་དེ་ཡོད་མ་རེད། ད་དེ་ཚོ་ག་རེ་ཟེར་ག་རེ་ཆགས་འདུག་ཟེར་ན་ང་ཚོ་དཔེ་ཉིན་རེའི་འཚོ་བའི་ནང་ལ་བསམ་བློ་གཏོང་ཐུབ་པ་ཡིན་ན་ཨ་ནི་སོ་སོ་དངོས་གནས་ག་རེ་ཟེར་དགོས་རེད། ཁྲོ་བའི་བསམ་པ་འདྲ་བོ་དེ་ཏོག་ཙམ་ཅིག་སྟངས་འཛིན་འདྲ་བོ་བྱེད་ཐུབ་ཡ་དང་རེད་བ། གལ་སྲིད་དེ་འདྲའི་མ་བྱུང་བ་ཡིན་ན་ཡང་དཔེ་ཁ་ཐུག་ཏོག་ཙམ་ཅིག་སེམས་པ་མར་མགོ་མནན་པ་འདྲ་བོ་དེ་འདྲའི་ལ་ཡང་ཕན་ཐོགས་ཡོད་ས་རེད། སོ་སོ་འདྲ་བོ་ཅིག་དྲན་སོང་། ད་དེ་ངས་ད་འདི་ནང་ཆོས་ཀྱི་དེ་ནི་ཁྲིད་ཀྱི་ཕན་ཡོན་འདྲ་བོ་དེ་ད་དེ་ཚོ་ཡིན་པའི་སྐད་ཆ་ཡིན། དེ་ནས་ད་རེ་སྐུལ་ཞུ་ཡ་གཅིག་ལ། མཐའ་མ་རེ་སྐུལ་ཞུ་ཡ་གཅིག་ལ། ད་ཁོར་ཡུག་འདི་ནས་དེ་འདྲའི་མཐོ་གི་ཡོད་མེད་ཧ་གོ་མི་འདུག་ར། ངས་བྱས་ན་འདི་ས་ཆ་འདི་ལ་འདི་ཁོར་ཡུག་འདི་འདུག་སོ་སོ་དྲན་གི་འདུག་བྱས་ཙང་ཁོ་ང་དེ་འདྲའི་དྲན་གོ་བ་རེད། ད་ཁ་སྡུག་ཅག་ཆགས་འགྲོ་ར། ཁྱོད་རང་ཚོ་དགོངས་འགལ་མེད་པ་བྱེད། ང་འདྲ་བོ་བྱས་ནས་དཔེར་ན། གདན་ས་གསུམ་གྱི་ཡ་གྱལ་ཆོས་སྡེ་ཆེན་པོ་དཔལ་ལྡན་འབྲས་སྤུངས་ནང་ད། སློབ་གཉེར་བྱས་ནས་ཕལ་ཆེར་ལོ་34 35་དེ་འདྲ་འགྲོ་གི་འདུག་ཡིན་ན་ཡང་། ང་ཚོ་བཙན་བྱོལ་ནང་ནས་ད་ལྟ་མོན་གྷོ་གི་དེ་གཞིས་ཆགས་དེ་གཞིས་ཆགས་ཆེ་ཤོས་ཨང་གཉིས་པ་ཆགས་བསྡད་ཡོད་རེད་བ། ཆགས་བསྡད་ཡོད་རེད། ཡིན་ན་ཡང་། ལོ་35འི་བརྒྱུད་རིམ་དེ་གི་ནང་ལ། ད་ལྟ་ཁྱོད་རང་ཚོ་ནང་བཞིན་ཕོ་གསར་མོ་གསར་དེ་འདྲའི་གི་ནང་ལ། དོན་དམ་པའི་གི་དེ་ནས་ནང་ཆོས་སློབ་སྦྱོང་བྱེད་མཁན། དེ་འདྲའི་ཅིག་ང་མི་གཅིག་མཐོང་མ་སོང་ད། མི་སྡུག་ཅིག་མཐོང་མ་སོང་། གཅིག་བྱས་ན། ཁོ་ག་རེ་ཟེར་ས་ཆ་གཞན་པ་དཔེར་ན་ཝཱ་ར་ཎ་སི་གི་སོང་འདྲ་བོ་དེ་འདྲས་དང་། ས་ར་གི་སོང་འདྲ་བོ་དེ་འདྲས་ཡོད་སྲིད་གི་རེད་བ། དེ་ང་ནང་བཞིན་ཡ་མཚན་གོ་རེད། ད་དེ་ག་ནས་མ་འགྲིག་ཡིན་ན་ཟེར། སྐྱབས་མགོན་རིན་པོ་ཆེ་གིས་དེ་ག་སེ་གི་དཔེ་ནང་ཆོས་སློབ་གཉེར་སྦྱང་དགོས་པའི་དེ་བཀའ་ནན་པོ་གནང་དགོས་རེད། རེད་བ། ག་འདྲས་ཆགས་ག་འདྲས་འདྲ་ཅིག་ཡིན་ན་སོ་སོ་དེ་འདྲས་དྲན་གི་འདུག་ད་ཅིག་མི་རིགས་གཞན་པ་འདྲ་བོ་དེ་འདྲས་ཡིན་ན། རེད་བ། ཁོང་ཚོ་དཔེ་དེ་རང་གཞུང་ལས་ཀྱང་ཁྱིམ་པ་དེ་གས་དེ། དཔེ་དེ་ནང་ཆོས་སློབ་གཉེར་བྱེད་ཡག་ལ་དཔེ་དེ་དེ་འདྲའི་གི་དཔེ་སེམས་ཤུགས་ཅིག་ཡོད་རེད། དེ་འདྲའི་གི་དོན་གཉེར་ཅིག་ཡོད་རེད། དངོས་གནས་དཔེ་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། དཔེ་ཉི་མ་མང་པོ་ཟླ་བ་མང་པོ་ལ་ལྟོ་མ་རག་མཁན་གྱི་ད། སེམས་ཅན་ཅིག་ནི་དཔེ་གི་ལྟོ་ཅིག་མཐོང་སོང་ན་དཔེ་ཧ་ཏོག་འདྲ་བོ་ག་རེ་བྱེད་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ད། ནང་ཆོས་སྦྱོང་ཡག་གི་ཐོག་ལ་དེ་ག་སེ་གི་དཔེ་དེ་སེམས་ཤུགས་དང་དེ་ག་སེ་གི་དེ་ཡོད་རེད། དེ་ནས་ང་ཚོ་བོད་པའི་ནང་ལ་ག་རེ་གི་མ་འགྲིག་པ་ཡིན་ན་དངོས་གནས་དགེ་ལྡན་ནང་ལ་ཡོད། དགོན་པའི་ནང་ལ་སློབ་གཉེར་དེ་དཔེ་མི་སྲིད་པ་ད་ལོ་བརྒྱ་ཕྲག་མང་པོའི་གི་ཐོག་ནས་མ་ནི་རྒྱུན་འདྲ་བོ་བརྟན་པོ་ཆགས་པ་དེ་འདྲས་གི་རེད། སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་བསྐྱེད་དང་རེད་བ། དེ་འདྲས་གི་ཐོག་ནས་དཔེ་མི་སྲིད་པ་ལོ་ལོ་ལ་དཔེ་དངོས་གནས་ག་རེ་ཟེར་དགོས་རེད། ནང་ཆོས་གཏིང་ཟབ་མོ་ཤེས་མཁན་སློབ་གཉེར་བརྒྱ་ཕྲག་མང་པོ་ཐོན་གྱི་ཡོད་རེད་བ། ད་འདི་གི་འདང་གི་མི་འདུག་བ། གནའ་སྔ་མ་ང་ཚོ་ནཱ་ལེནྡྲ་དང་པོ་ཆགས་འཇིག་བྱེད་ཡག་རྒྱུ་རྐྱེན་མང་པོ་གསུང་གི་འདུག་རྒྱ་གར་ནང་བསྟན་མར་ཉམས་འགྲོ་ཡ་དེ། ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཞིབ་འཇུག་བྱས་པའི་ད་འབྲས་བུ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ནང་བསྟན་ཟེར་ཡ་དེ་དགོན་པའི་ལྕགས་རི་ནང་ལ་རྐྱང་རྐྱང་མཁས་པ་དེ་ཚོ་གིས་ཕར་ཚུར་བཤད་ཡག་གི་ཆོས་ཅིག་མ་གཏོགས་ཅིག་ལྕགས་རི་དེ་ལས་བརྒལ་ནས་མང་ཚོགས་དཀྱུས་མའི་སེམས་ཁོང་ནང་ལ་མར་ཐོན་མ་ཐུབ་པ་དེ་གིས། ད་རྗེས་མ་དགོན་པ་གཏོར་བཤིག་བྱས་དཀའ་ངལ་འཕྲད་ཡོང་དུས་སྐབས་ལ་དེ་ནི་དཔེ་ནང་ཆོས་གཞི་ནས་ཡལ་འགྲོ་ཡ། དེ་འདྲ་རེད་གསུང་གི་འདུག་དེ་རྒྱུ་མཚན་མེད་པ་རེད་མི་འདུག་བ། དེ་འདྲ་ཡིན་ཙང་ནི་དངོས་གནས་དཔེ་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་ཐོག་ལ་ཏོག་ཙམ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདྲ་བོ་དེ་འདྲ་དྲན་སོང་། དེ་རིང་ལྷག་པར་དུ་ཁ་སང་དང་དེ་རིང་གཉིས། འདི་ནང་ནས་མི་སྐྱ་མང་པོ་ནང་ཆོས་ཉན་མཁན་ཕེབས་རེད་བ། ཕེབས་དུས་སྐབས་ལ་དཔེ་དེ་སེམས་ཀྱི་ནང་ལ་དམིགས་བསལ་ག་རེ་ཟེར་དགོས་རེད། ཞེས་དགའ་བའི་ཚོར་བ་འདྲ་བོ་ཅིག་མ་འདྲ་བ་ཅིག་ཡོང་སྐྱེ་གི་འདུག་རེད་བ། ཁ་སང་ང་ཡང་འགྲོ་ནས་རོགས་པ་དེ་ཚོ་ལ་དེ་འདྲའི་ཞུ་རྒྱུ་བྱུང་། དེ་ཡི་བསམ་ཚུལ་འདྲ་བོ་གཅིག་ཡིན། རེ་སྐུལ་འདྲ་བོ་གཅིག་ཡིན། དེ་ནས་ག་རེ་ཟེར་དགོས་རེད། གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད། ད་ག་ཚོད་མཚམས་བཞག་གི་མིན་འགྲོ་བསམ་གི་འདུག་དེ་ནས་ཉི་མ་གཉིས་ལ་ད། ང་ཚོ་ནང་ཆོས་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་ཡ་དེ། ག་རེ་ཟེར་དགོས་རེད། ཅིག་གོ་རིམ་འགྲིག་པོ་འདྲ་བོ་ཡག་པོ་བྱུང་མ་སོང་ར། མགོ་མཇུག་མེད་མཁན་འདྲ་བོ་ཅིག་ཡིན་ན་ཡང་ད། སོ་སོའི་གི་ད། ས་ཆ་འདི་ལ་སླེབས་ནས། འདི་འདྲ་ཅིག་བཤད་དགོས་སོ་སོ་འདྲ་བོ་དེ་ཏག་ཏག་ཅིག་བཤད་ཐུབ་པ་འདྲ་བོ་དེ་འདྲ་བྱུང་སོང་སོ་སོ་དྲན་གི་འདུག་ཨ་ནི། གོ་སྐབས་འདི་གནང་མཁན་གྱི་ད། དགེ་བཤེས་ཀྱི་མཚན་པའི་ཨ་ནི་ད་ལྟ་རེ་སྒུག་བྱེད་མཁན་མང་པོ་ཡོད།